This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་9དང་། སྤྱི་ལོ་2024ལོའི་སྤྱི་ཟླ་2པའི་ཚེས་18གཟའ་སྤེན་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་མཚོ་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ཐུན་མོང་ནས། ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་དགོང་དྲོའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་འདྲ་མིན་ནས་ཡོང་བ་ཕོ་མོ་རྒན་གཞོན་72ལ་དགེ་ཚུལ་གྱི་སྡོམ་པ་བསྩལ་ཡོད་པའི་སྐོར་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་མིའི་གཞིས་ཆགས་ཟུར་འཛུགས་གནང་པའི་དམིགས་ཡུལ་གཞིར་བཟུང་ཕྱོགས་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་མིག་གི་བཅུད་དུ་གྱུར་བའི་གྲུབ་འབྲས་ཐོན་ཡོད་པའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་བཙུགས་ནས་ལོ་50འཁོར་བའི་རྗེས་དྲན་མཛད་སྒོའི་ཐོག་གསུང་འཕྲིན་སྩལ་གནང་ཡོད་པའི་སྐོར། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་533ལ་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་ནས་གཏན་འབེབས་གནང་ཡོད་པའི་སྐོར་འབྲེལ་ཡོད་ཁག་ཅིག་ལ་བཀའ་འདྲི་ཞུས་པ་ཞིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་འདྲ་མིན་ནས་ཡོང་བ་ཕོ་མོ་རྒན་གཞོན་72ལ་དགེ་ཚུལ་གྱི་སྡོམ་པ་བསྩལ་གནང་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་སྤྱི་ཟླ་2པ་གི་ཚེས་པ་17གི་ཉི་མ། རྒྱ་གར་དང་སོག་པོ། ཨུ་རུ་སུ་དང་ཨ་མི་རི་ཁ། ཡུ་རོབ་དང་ཝེད་ནམ། སིང་ག་ཕོར་དང་བོད་བཅས་ནས་ཡིན་པ་གི་ཕོ་མོ་རྒན་གཞོན་72ལ་དགེ་ཚུལ་གྱི་སྡོམ་པ་སྩལ་གྲུབ་ཡོད་ཅིང་། སྐབས་དེར་དགེ་ཚུལ་མ་གི་སྡོམ་པ་བཞེས་མཁན་རྒྱ་གར་བ་བུད་མེད་དགེ་རྒན་ཆེན་མོ་ཀ་བི་རིལ་གིལ་ལགས་ནི། དབྱིན་ཇིའི་རྒྱལ་ཁབ་ཀྱི་ཁམ་བི་རི་ཇི་སློབ་ཆེན་ནས་འབུམ་རམས་པ་ཐོན་ཏེ། དབྱིན་ཡུལ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱ་གར་ནང་བཅས་སུ་ཤེས་ཡོན་དང་འབྲེལ་བ་གི་ཕྱག་ལས་སྣ་མང་གནང་སྟེ། དགེ་རྒན་ཆེན་མོ་གི་མཚན་གནས་བཞེས་པ་མ་ཟད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྱི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་གི་ཐུགས་འགན་ཡང་འཁུར་མྱོང་ཡོད་ཅིང་། མོ་རང་གི་དགེ་ཚུལ་མ་གི་མཚན་ལ་བསྟན་འཛིན་སྨོན་སྐྱིད་ཅེས་གསོལ་ཡོད་པ་དང་། མོ་རང་གིས་ལྡི་ལི་བོད་ཁང་དུ་ནང་ཆོས་ལ་ལོ་མང་སློབ་གཉེར་གནང་སྟེ་དོ་སྣང་བྱུང་བ་དང་། གོང་ས་མཆོག་གི་མདུན་ནས་དགེ་ཚུལ་མ་གི་སྡོམ་པ་བླངས་ཐུབ་པར་དགའ་ཚོར་དཔག་མེད་བྱུང་བ་འགྲེལ་བརྗོད་གནང་གི་འདུག། Extremely, extremely auspicious and joyful to be able to take ordination with the Gyalwa Rinpoche. མོ་རང་གིས་གོང་ས་མཆོག་གི་མདུན་ནས་དགེ་ཚུལ་མ་གི་སྡོམ་པ་བཞེས་རྒྱུ་བྱུང་བར་ཧ་ཅང་གི་དགའ་ཚོར་ཆེན་པོ་དང་སྐལ་བ་བཟང་བོ་ལྡན་བྱུང་བ་མ་ཟད། གོ་སྐབས་འདི་འདྲ་ནི་སྐྱེ་བ་ནས་ཚེ་རབས་མང་བོར་ཐེངས་མ་རེ་འགའ་མ་གཏོགས་ཐོབ་ཁག་པོ་རེད། སོ་སོ་རྒྱ་གར་བ་ཟིག་ཡིན་པ་གི་ངོས་ནས་གོང་ས་མཆོག་གིས་ནམ་རྒྱུན་བཀའ་ཕེབས་པ་བཞིན། མགོན་པོ་ཀླུ་སྒྲུབ་ཀྱིས་མཚོན་ནཱ་ལེནྡྲ་གི་པཎ་གྲུབ་རྣམས་ནི་རྒྱ་གར་བ་གཞི་གཅིག་ཡིན་པ་རེད་དེ། དེང་རབས་ཀྱི་དུས་འདིར་ང་ཚོ་ག་ལེར་གཉིད་སད་པ་དང་ཅུང་ཟད་འགོར་འགྱངས་ཕྱིན་ཡོད་ནའང་། ད་ཆར་རྒྱ་གར་བ་མང་བོའི་ནང་སེམས་ཀྱི་འགྱུར་བ་ལ་དོ་སྣང་ཆེན་པོ་ཡོང་རེ་ཡོད་པ་གི་སློབ་སྦྱོང་ནི་ནང་པའི་ཆོས་ཀྱི་རྩ་བ་ཡིན་པ་གི་མུར། ང་རང་གི་རེ་བར་བོད་མི་རིགས་དང་གོང་ས་མཆོག་གིས་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཆོས་ཚུལ་འདི། འཛམ་གླིང་གང་སར་ཁྱབ་པ་དང་འཛིན་སྐྱོང་སྤེལ་གསུམ་གནང་བ་གི་ཕྱག་རྗེས་དེ། མི་ཉམས་རྒྱུན་འཛིན་བྱེད་པར་རྒྱ་གར་བ་ཚོར་ཡང་འགན་འཁུར་ཆེན་པོ་ཡོད་པར་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་ཨ་མི་རི་ཁ་ནས་ཡིན་པའི་བོད་རིགས་བསྟན་འཛིན་ཆོས་མཚོ་ལགས་ནས། སོ་སོར་གོང་ས་མཆོག་ལ་ཡིད་ཆེས་བརྟན་པོ་དང་ཁོང་གི་རྗེས་སུ་འཇུག་རྒྱུར་འདུན་པ་རྩེ་གཅིག་ཏུ་ཡོད་པས། དགེ་ཚུལ་གྱི་སྡོམ་པ་ཐོབ་པར་ཧ་ཅང་སྐྱིད་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བསམ་བློ་མང་པོ་བཏང་དགོས་མི་འདུག་ཁ་ཅིག་ང་ཧ་གོ་ཡ། ང་རང་རྒྱལ་བ་རིན་པོ་ཆེ་ལ་ཊ་ར་སི་ཊི་བྱས་ཡོད་ར། ཨ་ནི་ཊ་ར་སི་ཊི་ཝར་ཐི་ཧོན་ཆི་རེད། ང་འདི་ཆི་ཡོད། ཨ་ནི་འདི་ང་འདོད་པ་རེད། ང་སུ་གང་ཅིག་ལས་མི་འདུག་ཆི་ཆི། ང་འདི་རང་བསམ་སྲིད་ད་མི་ཚེ་འདི་རང་སྐྱ་ངེ་ཆི་འདུག། ཨུ་རུ་སུའི་ཁལ་མུག་ནས་ཡིན་པ་སོག་རིགས་བསྟན་འཛིན་ཀུན་མཁྱེན་ལགས་ནས། དགེ་ཚུལ་གྱི་སྡོམ་པ་ཐོབ་པར་ཧ་ཅང་སྐྱིད་པོ་དང་གོང་ས་མཆོག་གི་བཀའ་དྲིན་ཆེན་པོར་ཚོར་བ་མ་ཟད། སེམས་ཅན་ཐམས་ཅད་ཀྱི་དོན་དུ་ནང་པའི་བསྟན་པ་དར་ཁྱབ་གནང་རྒྱུ་གི་འགན་འཁུར་འདོད་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། རེད། ནས་དེ་གི་འགན་འཁུར་དེ་འདི་རེད། དེ་ནང་ཆོས་སྤེལ་ཡ་ཡི་ཆེད་དུ་ཡང་ན་དེ་སེམས་ཅན་ཐམས་ཅད་ཡི་ཆེད་དུ་ཡང་། ཡང་འཇར་མན་ནས་ཡིན་པ་རྒྱལ་བསྟན་འཇིགས་བྲལ་ལགས་ནས་མི་ཚེའི་ནང་ཐུན་མོང་མ་ཡིན་པ་གི་གོ་སྐབས་འདི་ཐེངས་མ་གཅིག་མ་གཏོགས་མེད་པ་དང་། འདུལ་ཁྲིམས་མ་སྲུང་ན་གྲྭ་པ་བྱེད་མི་ཐུབ་པ་དང་དགེ་འདུན་གྱི་སྡེ་ཡང་མེད་པས། སྡོམ་པ་ལེན་རྒྱུ་ནི་ཧ་ཅང་གལ་ཆེན་དང་སོ་སོ་སྐལ་བ་དང་ལྡན་པར་ཚོར་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དེ་ང་ཚོ་ཤི་རེད་བ། དེ་གྲྭ་པའི་ཚེ་གི་ཤི་དེ་གྲྭ་པ་མེད་ན་གྲྭ་པ་མ་བྱེད་ན་འདུལ་བ་མེད་ན་གྲྭ་པ་མིན། བྱས་ཙང་འདི་ཚང་མ་ཡོང་མ་རེད། ཁྱེད་རང་གི་དགེ་འདུན་ཡོད་མ་རེད། དེ་ཤི་ཡོད་མ་རེད། ཁ་ལག་ཡོད་མ་རེད། སྨོན་ལམ་མཉམ་དུ་རྒྱབ་ཡོད་མ་རེད། དེ་ཕོང་ཆེ་ཚང་གལ་ཆེན་པོ་རེད། རེད་བ། ཚང་མ་ཁྱོབ། རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་དགེ་ཚུལ་གྱི་སྡོམ་པ་གི་སྔོན་འགྲོ་ལ་རབ་བྱུང་དང་དགེ་བསྙེན་སྒྲུབ་པ་སོགས་གནང་དགོས་པ་དེ། ནང་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ཉམས་ལེན་དང་འཛིན་སྐྱོང་གནང་བར་རྨང་གཞི་གལ་ཆེན་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ནང་པ་སངས་རྒྱས་པའི་བསྟན་པ་དེ་ནི་རྟོགས་པའི་བསྟན་པ་བསླབ་གསུམ་གྱི་ཉམས་ལེན་དང་། ལུང་གི་བསྟན་པ་དེ་སྡེ་སྣོད་གསུམ་ལ་ཡང་འཆད་ཉན་བྱེད་ཆེད་དུ་ཟེར་འགྲོ་ཡ་ཡིན་དུས། བསླབ་པ་གསུམ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེའི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་ད་དགེ་ཚུལ་སློང་གི་སྡོམ་པ་ནས་བྱས་ནས་ད་རྨང་གཞི་འདི་གས་འདི་བཟུང་། འདི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་དང་བཅས་པ་བྱུང་ན། ཨ་ནི་དེའི་རྟོགས་པའི་བསྟན་པ་ཁྱད་པར་ཅན་རང་རྒྱུད་ལ་འཛིན་པ་ཚུལ་ཡ་ཞིག་དང་། དེ་ཚུལ་བཞིན་དུ་ཉམས་ལེན་བྱས་ནས་མི་གཞན་དག་ལ་བཤད་པ་ཡིན་ན། ཨ་ནི་གཞན་ལ་ཡང་ཨ་ནི་བསླབ་སྟོན་རྣམ་པར་དག་པ་ཅིག་སངས་རྒྱས་ཀྱི་བསྟན་པ་མུ་མཐུད་ནས་འཛིན་ཐུབ་ཡག་གི་གནད་འགག་ཆེན་པོ་ཅིག་ཡོད་རེད། བྱས་ཙང་དགེ་ཚུལ་གྱི་སྡོམ་པ་དེ་དཔེ་གལ་ཆེན་པོ་ཅིག་ཐོག་མར་གལ་ཆེ་བ་དེ་ཆགས་ཏེ། སྔ་མོ་བོད་ཡིག་ནང་བསྒྱུར་བའི་ཁ་ཆེ་གི་སློབ་དཔོན་དགེ་འདུན་བཟང་པོ་གི་མཛད་པ་གྲགས་པ། འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བ་གི་དགེ་ཚུལ་གྱི་ཚིག་ལེའུར་བྱས་པ་50་པ་ཞེས་པ་གི་ནང་། ནང་པའི་དགེ་ཚུལ་གྱི་སྡོམ་པ་བླངས་ཟིན་པ་རྣམས་ཀྱི་སྤང་བྱ་རྩ་བ་བཞི་དང་། བླངས་འདས་36་གི་ཉེས་པ། ཕྱོགས་མཐུན་གྱི་ཉེས་པ་སོ་སོ་གསལ་བོར་མཁྱེན་པ་གི་སྒོ་ནས་སྡོམ་པ་སྲུང་དགོས་པ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། བོད་མིའི་གཞིས་ཆགས་ཟུར་འཛུགས་གནང་པའི་དམིགས་ཡུལ་གཞིར་བཟུང་གིས་ཕྱོགས་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་མིག་གི་བཅུད་དུ་གྱུར་བའི་གྲུབ་འབྲས་ཐོན་ཡོད་པའི་སྐོར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་བཙུགས་ནས་ལོ་50་འཁོར་བའི་རྗེས་དྲན་མཛད་སྒོའི་ཐོག་གསུང་འཕྲིན་བསྩལ་ཡོད་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གཤམ་ལ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་17་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་བྱེས་ཚོགས་ཁང་གི་ནང་དུ་དོན་ལྡན་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་རྗེས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པས་གཙོས་པའི་གཞུང་ཞབས་ལས་ཟུར་རྣམ་པ་དང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ལས་སྣེ་དང་དེ་བཞིན་དོན་ལྡན་གླིང་དབུ་ལས་སེར་སྐྱ་མི་མང་དང་། སློབ་ཕྲུག་དང་གཞན་ཡང་དོན་ལྡན་གླིང་གཞིས་ཁོངས་ཀྱི་བོད་མི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་མི་300་བརྒལ་བ་ཞིག་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་དོན་ལྡན་གླིང་50འི་རྗེས་དྲན་ཚོགས་ཆུང་གི་ཚོགས་གཙོ། དོན་ལྡན་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་དུས་དྲན་སྲུང་བརྩི་ཞུས་པའི་བརྒྱུད་རིམ་སོགས་ཀྱི་སྐོར་ངོ་སྤྲོད་དང་འབྲེལ་དུས་དྲན་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བསྩལ་བ་དེ་སྒྲོག་སྦྱང་གནང་བའི་ནང་། རང་ཅག་བཙན་བྱོལ་དུ་འབྱོར་རྗེས་གཞིས་ཆགས་ཟུར་འཛུགས་དགོས་པའི་དམིགས་དོན་ནི་མི་འབོར་ཆེ་ཞིང་ས་ཆ་ཆེ་བའི་རྒྱ་གར་གྱི་ཡུལ་གྲུ་ཁག་ནང་རིམ་གྱིས་སིམ་སྟེ་ཁ་འཐོར་དུ་མི་འགྲོ་བ་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་གོམས་གཤིས་ལུགས་བཅས་པ་མི་ཉམས་རྒྱུན་འཛིན། ངེས་གཏན་མེད་པའི་འཚོ་བའི་དཀའ་ངལ་སེལ་ཐབས་བཅས་ཀྱི་ཆེད་དུ་ཡིན་པ་ལྟར། ཕྱོགས་ཚང་མ་ནས་ངལ་ཁུར་དང་ལེན་ཕྱར་གྲུ་མཉམ་འདེགས་བྱས་པའི་འབྲས་བུར་རང་རེའི་མིག་གི་སྤྱོད་ཡུལ་དུ་གྱུར་བ་འདི་ཡིན། ད་དུང་གསུང་འཕྲིན་ནང་སླད་དུ་གཞིས་ཆགས་ཁག་གི་ནང་རྒས་གཅོང་ཉམ་ཐག་ཧྲེང་པོའི་རིགས་ཀྱི་འཚོ་བའི་གནས་སྟངས་ཐོག་དམིགས་བསལ་དོ་སྣང་ལྟ་རྟོག་དང་འབྲེལ་རྒན་རྒོན་དེ་དག་གི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ཐོག་ལ་ཡང་ལྟ་ཞིབ་མི་ལྷོད་པ་དགོས་པའི་ལམ་སྟོན་དང་འབྲེལ། བཙན་བྱོལ་ནང་བོད་མི་རྣམས་ཀྱིས་ཕྱོགས་རིས་འཐེན་འཁྱེར་སྤངས་ཏེ་རྡོག་རྩ་གཅིག་སྒྲིལ་དགོས་པའི་ལམ་སྟོན་ནན་པོ་གནང་ཡོད་པ་རེད། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཆོལ་གསུམ་ཁ་བྲལ་གཏོང་ཐུབ་མེད། འོན་ཀྱང་འདི་ཕྱོགས་རང་རེའི་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས་སེར་སྐྱ་འགོ་མང་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས། སྐབས་དེར་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ཁག་ལ་ཐུགས་སྣང་གོ་རྟོགས་དགོས་པའི་གཞེན་སྐུལ་དང་འབྲེལ་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་ཟུར་འཛུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་སྲ་བརྟན་གནས་ཐུབ་པ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱ་གར་གཞུང་མང་གཉིས་དང་རོགས་ཚོགས་ཁག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་གནང་སོང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་བྱས་འདུག་བྱས་ནས་གནས་ཐུབ་ཡ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། བརྟེན་ནས་རེད། འདིའི་སྒང་ལ་ཡང་རྒྱ་གར་གཞུང་དང་མི་མང་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཧ་ཅང་བཀའ་དྲིན་ཆེན་པོ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་གཞུང་མེད་པ་ཡིན་ན། རྒྱ་གར་གཞུང་ང་ཚོ་ལ་རོགས་སྐྱོར་བྱེད་ཡ་དེ་མེད་པ་ཡིན་ན། ང་ཚོའི་སྤྱི་ཚོགས་འདུག་གནས་ཐུབ་ཡ་ཡོད་མ་རེད། དེ་མིན་ཁོང་གིས་གསུང་ཡ་ལ་བཀའ་ཤག་སྐབས་16་པས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་དབུ་མའི་ལམ་ལ་གདེང་འཇོག་ཐོབ་ཐབས་སུ། བོད་དེ་ལོ་རྒྱུས་ཀྱི་ཆ་ནས་རང་བཙན་གྱི་གནས་བབ་དེ་གྲུབ་པའི་ཐོག་ནས། བོད་རྒྱ་དཀའ་རྙོག་སེལ་ཐབས་སུ་ཨ་རིའི་ནང་ཞུ་གཏུག་གི་ལས་འགུལ་སྤེལ་བ་དེ་ འདི་ཚེས་15ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ཚད་མཐོའི་མང་མོས་ཐོག་ནས་གཏན་འབེབས་བྱུང་བའི་གྲུབ་འབྲས་ཐོན་པའི་གཏམ་བཟང་གི་གནས་ཚུལ་དེ་ངོ་སྤྲོད་གནང་སོང་། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཨ་རིའི་གཞུང་གི་གནད་ཡོད་མི་སྣ་ཁག་ཅིག་གདན་ཞུས་ཐོག་ཤིང་འབྲུག་ལོའི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་འདུག་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁ་སང་གཟའ་པ་སངས་སྤྱི་ཟླ་2པའི་ཚེས་16ཉིན་བོད་ཤིང་འབྲུག་ལོའི་བོད་ཀྱི་ལོ་གསར་གྱི་མཛད་སྒོ་གནང་ཡོད་པ་དང་། སྐབས་དེར་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨོ་ཛ་ར་ཛེ་ཡ་ལགས་ཀྱི་ལས་ཁུངས་ཀྱི་སློབ་སྟོན་པ་ཨ་ལི་སན་བེ་ཌར་ལགས་ཆེད་ཕེབས་ཀྱིས་ལོ་གསར་ལ་འཚམས་འདྲི་གནང་འདུག། བཀྲ་ཤིས་བདེ་ལེགས། Thank you so much to the Capital Area Tibetan Association for the invitation to attend this celebration. ཁོང་གིས་ད་རེས་དེར་བཅར་རྒྱུ་བྱུང་བར་དགའ་པོ་བྱུང་བའི་སྐོར་ངོ་སྤྲོད་གནང་པ་མ་ཟད། འདས་པའི་ལོ་དེའི་ནང་བོད་ཀྱི་གནད་དོན་ཐད་ལ་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་དང་། ལྷག་པར་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་གནང་བའི་སྐབས། ཨ་རིས་གཙོས་པའི་རྒྱལ་ཁབ་20ཙམ་གྱིས་རྒྱབ་སྐྱོར་གནང་ཡོད་པའི་སྐོར་གསུངས་ཡོད་པ་དཔེ་མཚོན་གསུངས་འདུག་ཁོང་གིས་ད་དུང་། The State Department held its own annual Losar celebration, which was attended by diplomats from over a dozen countries, in addition to members of the Tibetan ཉེ་ཆར་རང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་སྐབས། བརྗོད་གཞི་གཙོ་བོ་ནི་བོད་ཀྱི་རིག་གཞུང་དང་གོམས་གཤིས་བཟང་པོ་དེ་དག་མ་འོངས་པའི་མི་རབས་ལ་བརྒྱུད་སྤྲོད་བྱ་རྒྱུ་གལ་ཆེ་ཞེས་པ་དེ་དམིགས་འཛུགས་བྱས་ཡོད་པ་གསུངས་གནང་སོང་། མཛད་སྒོ་དེའི་ཐོག་ད་དུང་སྤྱི་ཟླ་2པའི་ཚེས་15ཉིན་བོད་དོན་རྩོད་རྙོག་སེལ་བའི་ཁྲིམས་འཆར་ཨང་533ལ་མངོན་འདོད་ཀྱི་རྒྱབ་སྐྱོར་གནང་མཁན་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཁར་སི་མི་ཐ་ལགས་དང་མཉམ་ལས་གནང་མཁན་སྐུ་ཞབས་པུ་ཡུ་རོ་ལགས་ཀྱིས། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གི་ཆེས་མཐོའི་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁར་སི་མི་ཐ་ལགས་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེབ་མར་ཀི་ལགས། དེ་བཞིན་ཊེཌ་སི་ཊེན་བཅས་ཀྱིས་ཚབ་ཞུས་ནས་ལོ་གསར་ལ་འཚམས་འདྲི་གནང་འདུག་ཡང་ཁོང་གིས་ད་དུང་། It was very moving to hear the words of His Holiness just now, and how he spoke about the interest that many people in the West have in Tibet, your rich culture and tradition. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལོ་གསར་གྱི་གསུང་འཕྲིན་དེ་ཉན་ནས་སེམས་འགུལ་ཆེན་པོ་ཐེབས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་བཞིན། ནུབ་ཕྱོགས་ཀྱི་ནང་རིན་ཐང་ཅན་གྱི་བོད་ཀྱི་གནའ་བོའི་རིག་གཞུང་དང་གོམས་གཤིས་ལ་དམིགས་བསལ་དོ་སྣང་གནང་གི་ཡོད་པ། ཨ་རིའི་གྲོས་ཚོགས་ནང་དུ་ཡང་མཐོང་རྒྱུ་ཡོད་པ་ཞིག་རེད་ལ། དེའི་བདེན་པ་དཔེ་མཚོན་གཅིག་ནི། ཉིན་ཤས་གོང་དུ་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་ཚད་མཐོའི་རྒྱབ་སྐྱོར་ཐོག་གཏན་འབེབས་བྱུང་ཡོད་རེད་ཅེས་གསུངས་འདུག་ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསུང་བཤད་གནང་སྐབས། ཨ་རིའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་བྱུང་བ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པ་རྗེས་དྲན་གནང་འདུག། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ག་འདྲས་ཟེར་ག་ཞུས་པ་ཡིན་ན། ད་ལན་གྱི་ཁྲིམས་འཆར་དེ་ཁ་སང་སྤྱི་ཟླ་11ཚེས་29ཉིན་མོ་དེ་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཁྲིམས་འཆར་དེ་ཨ་ནི་ཚོགས་ཆུང་ནང་ལ་ཡང་ད་དེ་རྒྱབ་གཉེར་གྱི་ཐོབ་པའི་སྒང་ལ་གོ་བསྡུར་གནང་དུས་ཨ་རི་གི་འཐུས་མི་དྲུག་ཙམ་གྱིས་བཀའ་མོལ་གནང་དུས་ཚང་མས་གསན་ཡོད་ཀྱི་རེད། ཚང་མས་ཀྱིས་༸གོང་ས་མཆོག་དང་ཡང་ད་ཅིག་མཇལ་མྱོང་བ་དང་༸གོང་ས་མཆོག་གི་ཅིག་དགོངས་བཞེད་རེད། ༸གོང་ས་མཆོག་གི་ཐུགས་ཀྱི་དགོངས་བཞེད་དེ་ལ་ཡང་ཁོ་རང་ཚོ་ལ་བརྩི་འཇོག་ག་གམ་བྱེད་ཀྱི་ཡོད་པ་དེའི་གི་ད་ནུས་པའི་ཐོག་ནས་ང་ཚོ་ཐོན་ཡོང་བ་དེ་ཚང་མས་ཀྱིས་གསལ་པོ་ཅིག་ངས་ད་རིང་ཡང་ད་དྲན་གསོ་ཚུལ་དུ་ཞུ་འདོད་བྱུང་། ད་རེས་ཀྱི་མཛད་སྒོ་དེའི་ཐོག་ད་དུང་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ལྷ་མོ་ལགས་ཀྱིས་སྐུ་མགྲོན་རྣམ་པར་ཕེབས་བསུའི་གསུང་བཤད་དང་། ཚོགས་ཕེབས་མི་མང་ཡོངས་ལ་ལོ་གསར་ལ་འཚམས་འདྲིའི་གཏམ་བཤད་གནང་ཡོད་པ་མ་ཟད། ས་གནས་བོད་ཡིག་སློབ་གྲྭའི་སློབ་ཕྲུག་རྣམས་ཀྱིས་དགའ་བསུའི་གསུང་དབྱངས་དང་ཞབས་གཞས་གཟིགས་འབུལ་ཞུས་ཡོད་འདུག། གོང་གི་གནས་ཚུལ་དེ་བཞིན་མཛད་སྒོ་ཚོགས་ཡུལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་ལགས་ཀྱིས་མཁོ་སྒྲུབ་གནང་བ་ཞིག་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་གསར་འགྱུར་ཁག་རེད། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡོ་རོབ་ཡུལ་གྲུ་ཨོ་སི་ཁྲུ་ཡ་གི་གྲོས་ཚོགས་འཐུས་མི་གུ་རེན་ཁུ་ཀར་ལགས་ཀྱིས་སྤྱི་ཟླ་2པའི་ཚེས་15ཉིན་ཡུལ་དེའི་ནང་ལ་གནས་བཞུགས་བོད་དོན་ཞུ་གཏུག་ལས་འགུལ་བ་གཞོན་སྐྱེས་ཁག་ཅིག་དང་མཉམ་ཡུལ་དེའི་གྲོས་ཚོགས་སུ་ཐུག་འཕྲད་གནང་ཡོད་པ་མ་ཟད། ཁོང་གིས་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་ཐོག་མཇལ་འཕྲད་གནང་བའི་འདྲ་པར་དང་མཉམ་གནས་ཚུལ་བཀོད་གནང་བའི་ནང་། བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་ཤེས་རྟོགས་བྱུང་དུས་ཧོན་ཐོར་བ་གསུངས་ཤིང་། གནད་དོན་དེའི་ཐད་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་འདུག། བོད་དོན་ཞུ་གཏུག་ལས་འགུལ་བ་ཚོས་ཡུལ་དེའི་གྲོས་ཚོགས་འཐུས་མི་ལྕམ་ ཁུ་ཀར་ལགས་དང་ཐུག་འཕྲད་གནང་བའི་གནད་དོན་དང་འབྲེལ། དེ་ནས་ཞུ་གཏུག་ལས་འགུལ་བ་ཁག་ཅིག་ལ་བཀའ་འདྲི་ཞུས་པར། མཇལ་མོལ་འདི་ཧ་ཅང་ཡག་པོ་བྱུང་བ་ངོ་སྤྲོད་གནང་གི་འདུག་ལ། བོད་དོན་ཞུ་གཏུག་གི་ལས་འགུལ་བ་ལྷ་ས་བ་ཟླ་འོད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་ཀྱི་མཇལ་མོལ་ཞུ་རྒྱུ་དེ་ནི་འབྲེལ་མཐུད་ཡག་པོ་ཞིག་ལ་ངོས་འཛིན་གནང་གི་འདུག། མོ་རང་ཐུག་ཡ་དེ་ཀུག་ལ་ལབ་རེད། ཁོ་རང་མོ་རང་གི་པར་ཊི་དེ་ÖVP་ལབ་རེད། ཨིན་ཇི་སྐད་ལ་ཞུ་བ་འགྲོ་བྱས་ན་ÖVP་ལབ་རེད། ལེ་བར་པར་ཊི་རེད། ཨ་ནི་མོ་རང་འདི་སྒང་ལ་དེ་སི་ནི་ཡར་མེམ་བར་ཅིག་རེད། པར་ཊི་གི་ཅིག་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་མོ་རང་གིས་ང་ཚོའི་གི་ད་ལྟ་ཨིན་ཊྲོ་ཌག་ཤན་ཁ་ཤས་ཤིག་སྤྲད་ཡིན་པ། གཏན་འཇགས་སློབ་གྲྭ་བྱས། ཨ་ནི་ཆབ་སྲིད་བཙོན་པ་པཎ་ཆེན་རིན་པོ་ཆེ་བྱས། ཨ་ནི་ད་ག་ནང་བཞིན་གྱི་སྒོ་ཤེས་རབ་རྒྱ་མཚོ་བྱས། མང་པོ་ཅིག་ཡོད་རེད་བ། དེ་གི་དེ་གི་ཆ་ཚང་ངེད་ཀྱི་ཨིན་ཊྲོ་ཌག་ཤན་སྤྲད་ཀྱི་འདུག་ད་ལྟ་ངས་ཁྱེད་རང་ལ་པར་བསྐུར་ཡོང་གི་རེད་བ། འདིའི་སྒང་ལ་ལྷ་རུང་སྒར། ལྷ་རུང་སྒར་ལ་ག་རེ་བྱུང་རྒྱུ་དེ་ཨ་ནི་100%་ད་ལྟ་གཏན་འཇགས་སློབ་གྲྭ་སྒང་ལ་ཨ་ནི་མོ་རང་གི་ཐུག་ནས་ག་རེ་བྱེད་དགོས་ཡོད་མེད་དེ་100%་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་རེད་བ། རྗེས་མ་གྲོས་ཚོགས་ནང་ལོགས་ལ། ད་ད་ལྟ་དེ་ཏེས་དེ་སོང་ད་ལྟ་རིང་ག་ཏེས་ཤིག་ཁོང་ཚོ་འོས་ཤོག་སླེབས་ཡ་འགོ་ཚུགས་ཡོད་ར། ཡུ་རོ་པི་ཡན་པར་ལི་མེན་ཊི་དང་ཨོ་སི་ཀྲི་ཡ་པར་ལི་མེན་ཊི། ཡུ་རོ་པི་ཡན་པར་ལི་མེན་ཊི་དང་ཨོ་སི་ཀྲི་ཡ་དེ་ཡིན་ནའི་ཨོ་སི་ཀྲི་ཡན་པར་ལི་མེན་ཊི་ལ་དེ་ཨོ་སི་ཀྲི་ཡ་གི་ཅིག་འོས་ཤོག་སླེབས་དུས་ཙམ་པ་ལ་ཏེས་ཤིག་ད་ལྟ་འདི་ཆགས་ཡོད། ཡིན་ནའི་ངས་ཁྱེད་རང་ཚོ་ལ་མ་འོངས་པར་འབྲེལ་བ་བྱས་བྱས་ང་རང་ཐུག་ནས་ཨ་ནི་ག་རེ་བྱེད་ཐུབ་ཐུབ་བྱེད་དགོས་དེ་འབད་བརྩོན་བྱེད་ཀྱི་ཡིན། རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ས་ནི་རྗེས་མ་ཡང་ང་ཚོ་འགོ་ནས་ཡང་བསྐྱར་ཅིག་ཐུག་གི་རེད་ལབ་ནས་ཁོ་རང་གིས་དེ་འདྲས་གསུངས་སོང་། སྤྱིར་བཏང་གི་མོ་རང་གི་ལོ་རྒྱུས་འདྲ་བོ་ཅིག་བཤད་པ་འདྲ་བོ་ཅིག་ཡིན་ན་མོ་རང་དེ་མོ་རང་ཁྲི་སི་ཊི་ཡན་དེ་ཡེ་ཤུ་ཆོས་ལ་དཔེ་དད་པ་ཆེན་པོ་ཡོད་མཁན་དེ་འདྲ་རེད། ཨ་ནི་ཡིན་ནའི་ལས་མོ་རང་གི་ཆོས་ཀྱི་སྒང་ལ་ཨུ་རུ་གུ་ཡིན་ནའི་འདྲ། ཨ་ནི་བོད་ད་ལྟ་ཆེ་བ་ད་ལྟ་ཞུ་བ་འདྲ་བོ་ཅིག་ན་བོད་པ་ཡིན་པ་འདྲ་ཁོང་ཚོ་ལ་100%་རྒྱབ་སྐྱོར་བྱེད་ཀྱི་ཡོད་ང་ཚོ་ལ། ཨ་ནི་མོ་རང་གིས་ད་ལྟ་དེ་མང་ཆེ་བ་འདྲ་བོ་གིས་རྒྱ་ནག་ལ་ཀོན་ཌེམ་ལབ་ཡོད་རེད་བ། སྐྱོན་བརྗོད་བྱེད་ཆེ་བ་འདྲ་བོ་ཅིག་རེད། དེ་ཨོ་སི་ཀྲི་ཡ་ནེ་ཤ་ནལ་པར་ལི་མེན་ཊི་ལ། ད་ནེ་ཤ་ནལ་པར་ལི་མེན་ཊི་ལ་ད་ལྟ་བར་དུ་ཡིན་ནའི་བོད་དོན་སྒང་ལ་མོ་གིས་བྱེད་མི་འདུག་རེད་བ། ཨ་ནི་མ་འོངས་པ་བོད་དོན་སྒང་ལ་མོ་རང་གིས་སྐྱོན་བརྗོད་བྱེད་ཡ་གི་ང་ཚོས་རེ་བ་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་རེད་བ། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ཁུ་ཀར་ལགས་ཀྱིས་སྤེལ་གནང་བའི་གནས་ཚུལ་དེའི་ནང་། གཟའ་འཁོར་དེའི་ནང་ལ་ཁོང་གིས་གཞོན་སྐྱེས་བོད་དོན་ཞུ་གཏུག་ལས་འགུལ་བ་ཁག་ཅིག་གྲོས་ཚོགས་སུ་ཁོང་དང་ཐུག་འཕྲད་གནང་ཡོད་པ་གསུངས་ཤིང་། དེའི་སྐབས་བོད་དོན་ཞུ་གཏུག་ལས་འགུལ་བ་ཚོས་བོད་ནང་གི་བོད་མིས་མྱོང་བཞིན་པའི་དཀའ་སྡུག་ངོ་སྤྲོད་བྱས་པ་དང་། དེ་ཚོའི་ནང་ཆབ་སྲིད་བཙོན་པ་དང་དགོན་པ་གཏོར་བཤིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་ཆོས་ལུགས་མི་སྣ་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་ལ་གཏན་འཇགས་སློབ་གྲྭ་ཟེར་བ་གསར་འཛུགས་བྱས་ནས་བོད་པའི་ཕྲུ་གུ་ལོ་4་ནས་6་བར་ཡིན་པའི་བྱིས་པ་ཚོར་བཙན་དབང་གིས་ཕ་མ་དང་ཁ་བྲལ་བཅུག་ཡོད་པའི་གནས་ཚུལ་ངོ་སྤྲོད་བྱས་བྱུང་བར། གནས་ཚུལ་དེ་ནི་ཧང་སང་དགོས་པ་ཞིག་དང་། སྲིད་བྱུས་དེ་ནི་བོད་ཀྱི་སྲོལ་རྒྱུན་སྐད་ཡིག་རྩ་མེད་བཟོ་བའི་དམིགས་ཡུལ་ཡིན་པ་རེད་ཅེས་བཀོད་གནང་ཡོད་འདུག་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ཁུར་ཀར་ལགས་ཀྱིས་ཨིན་སི་ཊ་གྷི་རམ་ཞེས་པའི་སྤྱི་ཚོགས་དྲ་རྒྱའི་ཐོག་ལ་སྤེལ་གནང་བའི་གནས་ཚུལ་དེའི་ནང་ལ་ད་དུང་། ཁོང་གིས་ཐུག་འཕྲད་གནང་བའི་བོད་དོན་ཞུ་གཏུག་ལས་འགུལ་བ་ཚོས་ཉེ་ཆར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གནད་དོན་དེའི་ཐོག་ཨོ་སི་ཁྲུ་ལི་ཡ་གཞུང་གི་འཐུས་མིའི་སྐུ་ཚབ་ཀྱིས། རྒྱ་ནག་གིས་བོད་མི་གཙོས་གྲངས་ཉུང་མི་རིགས་ཚོའི་རིག་གནས་དང་སྲོལ་རྒྱུན་སྐད་ཡིག་སླར་གསོ་དགོས་པའི་བསམ་འཆར་ཕུལ་ཡོད་པའི་སྐོར་ངོ་སྤྲོད་བྱས་བྱུང་བར་དགའ་ཚོར་ཆེན་པོ་བྱུང་བ་བཀོད་གནང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྣམ་གཉིས་གཟའ་མཇུག་ཏུ་མཇལ་འཕྲད་གནང་བའི་སྐབས། བོད་ནང་དུ་གཏན་འཇགས་སློབ་གྲྭ་མཚམས་འཇོག་བྱ་དགོས་པ་སོགས་གནད་དོན་ཁག་གསུམ་གྱི་ཐོག་ལ། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་གི་དཔོན་རིགས་ལ་གསལ་སྟོན་གནང་དགོས་པའི་སྐོར། དབྱིན་ཇིའི་ནང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་དབྱིན་ཇིའི་ཕྱི་སྲིད་ལས་ཁུངས་སུ་ཞུ་ཡིག་ཕུལ་ནས་འབོད་སྐུལ་གནང་འདུག་དེ་ཡང་དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པ་དང་། དབྱིན་ཡུལ་བོད་རོགས་སྐྱོར་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་འབྲེལ་མཐུད་ཚོགས་པ་བཅས་མཉམ་འབྲེལ་གྱིས་འབོད་སྐུལ་གྱི་ཞུ་ཡིག་ཅིག་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཌེ་བིད་ཁེ་མ་རོན་གྱི་མཚན་ཐོག་ཏུ་ཕྱི་ཚེས་15་ཉིན་ཕྱི་སྲིད་ལས་ཁུངས་སུ་ཕུལ་གནང་ཡོད་ཅིང་། དེའི་ནང་དེང་སྐབས་བོད་ནང་དུ་མི་སེར་སྤེལ་བའི་གཏན་འཇགས་སློབ་གྲྭ་གཉེར་བཞིན་པ་མཚམས་འཇོག་དགོས་པ་དང་། བོད་མིའི་ཆོས་དད་རང་དབང་ལ་བརྩི་འཇོག་བྱེད་དགོས་པ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་བཅས་དོན་ཚན་གསུམ་གྱི་དགོས་འདུན་འཁོད་པའི་ཞུ་སྙན་ཞིག་ཕུལ་ཏེ། ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཇལ་འཕྲད་གནང་སྐབས་གླེང་དགོས་པའི་འབོད་སྐུལ་ཞུས་ཡོད་པ། བོད་རང་དབང་ཚོགས་པའི་ཞུ་གཏུག་འགན་འཁུར་བ་བསྟན་འཛིན་ཀུན་དགའ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ང་ཚོ་ཕྱི་སྲིད་ལས་ཁུངས་ལ་ཡ་ཨ་ནི་ང་ཚོའི་གི་Joint Letter་ཅིག་ཕུལ་ག་ལ་བཅར་བ་ཡིན། རྩ་བའི་ཨ་ནི་ཕྱི་སྲིད་ལས་ཁུངས་ཁོང་ཚོའི་གི་reaction་དེ་ཚོ་ལམ་སང་གནང་གི་མ་རེད་ལ། རྩ་བའི་ང་ཚོའི་གི་ད་རེ་བ་ག་རེ་ལབ་ན། ད་ཌེ་བིད་ཁེ་མ་རོན་ད་རིང་གཞུང་འབྲེལ་གྱི་ངོ་བོ་ཐོག་ནས་ད་ཕྱི་སྲིད་དྲུང་ཆེའི་ངོ་བོ་ཐོག་ནས་ཝང་དབྱི་ཐེངས་དང་པོ་འདི་མཇལ་འཕྲད་གནང་གི་ཡོད་དུས་ཙང་ནས་ད་ཧོང་ཀོང་གི་གནད་དོན་ད་ཁོ་རང་གིས་གསུང་གི་རེད་བསམ་གི་འདུག་ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་ཤར་ཏུར་ཀི་སི་ཐན་དང་ད་ག་ནང་བཞིན་བོད་ཀྱི་གནད་དོན་དེ་ཨ་ནི་གླེང་སློང་གནང་དགོས་འདུག་ལབ་བྱས་ནས་ད་ང་རང་ཚོ་གི་རེ་བ་ཞུ་དགོས་རེད་པས། ཞུ་སྐུལ་དེ་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ནམ་རྒྱུན་འགྲོ་སྟངས་འདྲ་བོ་ཅིག་བྱེད་པ་ར་བྱས་ན། ཕལ་ཆེར་བདུན་ཕྲག་གསུམ་བཞི་དེ་འདྲའི་གི་རྗེས་ལ་ཨ་ནི་ལན་འདྲ་བོ་ཅིག་འབྱོར་ཡོང་གི་རེད། ཁྱེད་རང་ཡི་གེ་འདི་ཚོ་འབྱོར་སོང་ལབ་ཡ་འདྲ་བོ་དང་འདྲའི་ལན་ཅིག་དབྱིན་ཇི་ནང་ལ་ཡིན་ན་generic response གསུང་གི་རེད། འོ་དེ་འདྲའི་འདྲ་བོ་ཅིག་འབྱོར་ཡོང་གི་རེད། དེ་མ་གཞི་རྩ་བའི་ད་ལམ་སང་reaction ལབ་ཡ་དེ་འདྲ་ཡོང་གི་མ་རེད། བཀྲ་ཤིས་དབང་ཕྱུག་ལགས་འདི་ཅིག་ཞུ་དགོས་བསམ་སོང་། ཨ་ནི་ད་ང་ཚོ་གི་ཞུ་སྐུལ་འདི་ད་ནུས་པ་ཐོན་ཡོད་མེད་དང་འདི་འདྲའི་གི་སྐོར་ལ་ང་ཚོ་ག་དུས་ཤེས་ཀྱི་རེད་ལབ་ན། ད་ཁོ་གཉིས་གཉིས་མཇལ་འཕྲད་གནང་ཚར་བའི་རྗེས་ལ་ཡ་ཨ་ནི་ད་ཅིག་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་དབྱིན་ཇི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་statement འདྲ་བོ་གང་སྟོན་གྱི་འདུག་པས་ལྟ་ཡ་རེད། ཨ་ནི་འདི་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཡོད་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་དབྱིན་ཡུལ་ནང་ལ་ཡོད་པའི་བོད་དོན་ཚོགས་པ་ཁག་གིས་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་མཆོག་ལ་ཕུལ་བའི་ཞུ་ཡིག་དེའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ནང་ལ་གཏན་འཇགས་སློབ་གྲྭ་གཉེར་བཞིན་པ་དེས་བོད་ཀྱི་སྐད་ཡིག་རྩ་མེད་ཉམས་ཆག་བཟོ་གཞི་ཞིག་ཡིན་སྟབས། ངེས་པར་དུ་མཚམས་འཇོག་དགོས་པ་དང་། དེ་བཞིན་བོད་ནང་གི་བོད་མི་ཚོར་ཆོས་དད་རང་དབང་སྤྲོད་དགོས་པ་མ་ཟད། དགོན་སྡེ་ཁག་ལ་དམ་དྲག་བཀག་སྡོམ་བྱེད་རྒྱུ་འཕྲལ་དུ་མཚམས་འཇོག་དགོས་པ། དེ་མིན་ལྷུན་གྲུབ་གྲགས་པ་ལགས་ཀྱིས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་བཀྲོལ་གཏོང་དགོས་པ། རྒྱ་ནག་གི་ཕྱི་སྲིད་དྲུང་ཆེ་དང་ཐུག་འཕྲད་གནང་སྐབས་འབོད་སྐུལ་གནང་སྟེ། དེ་དག་ལག་བསྟར་ཡོང་རྒྱུར་རྒྱ་ནག་གི་དཔོན་རིགས་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་འདུག་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དབྱིན་ཇིའི་ཕྱི་སྲིད་ལས་ཁུངས་སུ་ཡིག་ཐོག་འབྲེལ་བ་ཞུས་ཏེ། དབྱིན་ཇིའི་ཕྱི་སྲིད་དྲུང་ཆེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཉམ་དུ་བོད་དོན་གླེང་རྒྱུ་ཡིན་མིན་དང་། སྲིད་བློན་རི་ཤི་སུ་ནག་ལགས་ཀྱི་སྲིད་གཞུང་ངོས་ནས་བོད་ནང་རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་དགོན་སྡེ་བཅས་པའི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞིན་པའི་ཐད་བཞེངས་ཕྱོགས་ཇི་ཡིན་བཀའ་འདྲི་ཞུས་ཡོད་པས། ད་བར་ལན་འདེབས་གང་ཡང་འབྱོར་མ་བྱུང་ཡང་། གནས་ཚུལ་དེའི་ཐོག་མཇུག་སྒྲིལ་ཞུ་རྒྱུ་ཡིན། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཌེ་བིད་ཁེམ་རོན་མཆོག་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དབར་ལ་ཐུག་འཕྲད་གནང་རྒྱུ་དེ་ནི། ཁོང་རི་ཤི་སུ་ནག་ལགས་ཀྱིས་དབྱིན་ཇིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་བའི་རྗེས། རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ཐུག་འཕྲད་གནང་རྒྱུ་ཐོག་མ་དེ་ཆགས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་533ལ་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་ནས་གཏན་འབེབས་གནང་ཡོད་པ་རེད། ཐེངས་འདིའི་གནད་དོན་གླེང་མོལ་གྱི་ལེ་ཚན་ནང་། ཁྲིམས་འཆར་དེ་དང་ཐད་ཀར་འབྲེལ་ཡོད་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས། མི་ནི་སོ་ཊ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཆོས་བཟང་ལགས་དང་། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས། བྱང་ཀ་ལི་ཧྥོ་ནི་ཡའི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་མི་རྒྱུན་ལས་ཟུར་པ་བཀྲ་ཤིས་རྒྱ་མཚོ་ལགས་བཅས་ལ་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ཐེངས་འདིའི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། ཕྱི་ཟླ་2པའི་ཚེས་13ཉིན་མོ་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལོགས་ལ། བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་ཐོག་ལ་ཡ་བགྲོ་གླེང་གནང་། ད་ག་ནང་བཞིན་ཕྱི་ཟླ་2པའི་ཚེས་15ཉིན་མོ་དེ་དངོས་སུ་ད་འོས་འཕེན་གྱི་ལམ་ནས་ཆེས་མང་མོས་ཀྱི་ཐོག་ནས་ད་འདུག་རྒྱབ་སྐྱོར་ཐོབ་བྱས་འདུག་ད་གཏན་འབེབས་བྱུང་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བྱས་དེ་རིང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རེད། ད་ག་ནང་བཞིན་ཨ་ནི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་མཆོག་ལ་ཡ་དམིགས་བཀར་བཀའ་འདྲི་ཞུས་བྱས་ལས་རིམ་ཅིག་ཡོད། དེ་མཉམ་དུ་ཨ་ནི་ད་ལྟ་འདི་ཁྲིམས་འཆར་འདིའི་ཐོག་ལ་ཡ་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་པ་ཚོས་ཀྱི་ཨ་རིའི་མི་སེར་ཡིན་པའི་གནས་བབ་འོག་ནས་ཅིག་ཞུ་སྐུལ་དང་ལས་འགུལ་མང་པོ་ཞེ་པོ་ཅིག་བརྩམས་གནང་ཡོད་རེད། བྱེད་དུས་ཙམ་པ་འདི་དང་འབྲེལ་བྱས་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། ད་ག་ནང་བཞིན་གཞོན་སྐྱེས་མི་རབས་ཚོ་རེད། དེ་བཞིན་གྱི་ད་ཕྱོགས་མཐའ་ཁག་ལ་ཡ་འབྲེལ་ཡོད་ཀྱི་མི་མང་པོ་ཅིག་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་རིང་མི་སྣ་ཁག་ཅིག་ལ་ཡ་ཅིག་བཀའ་འདྲི་ཞུ་གི་ཡིན། དང་པོ་ཐོག་མ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་ཕྱི་ཟླ་2པའི་ཚེས་པ་15ཉིན་མོ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ནས་ཨ་ནི་བརྙན་འཕྲིན་གྱི་ལམ་ནས་ད་ལྟ་ཁྲིམས་འཆར་དེ་ལ་ཡ་གཏན་འབེབས་གནང་བ་དེ་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་ད་ག་འདྲ་དགའ་བསུའི་འཚམས་འདྲི་ཞིག་གནང་ཤག་འདི་ཅིག་གསན་རོགས་གནང་ཞུ་གི་ཡིན། ད་ཁ་སང་ཚེས་15། ཕྱི་ཟླ་2པའི་ཚེས་15ཉིན་མོ་དེ་ལ་ཡ་ཨ་རིའི་གྲོས་ཚོགས་འོག་མའི་གི་ནང་ལ་ཡ་བོད་དོན་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་གདོང་ལེན་དང་། འདི་གདོང་ལེན་བྱས་པའི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་དང་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་ཅིག་ཨ་ནི་ད་འདས་པའི་ལོ་གཉིས་རིང་ལ་བཀའ་ཤག་སྐབས་16པས་དཀའ་ལས་བརྒྱབ་པ་རེད། དེ་དང་མཉམ་དུ་ཨ་ནི་ཨ་རིའི་དོན་གཅོད་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་ཞུ་གཏུག་བྱེད་མཁན་དང་ད་ཅིག་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་གིས་མཉམ་རུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོས་ཚོགས་འོག་མའི་ནང་ལ་འདུག་བྱས་ནས་ད་ ཚད་མཐོ་པོ་གི་ད་གྲོས་ཚོགས་འཐུས་མི་431ཡོད་པའི་ནང་ལོགས་ནས་12ཀྱིས་འོས་འཕེན་མེད་པ་དང་17གྱིས་དགག་པ་བརྒྱབ། ཨ་ནི་392ཀྱིས་རྒྱབ་སྐྱོར་བྱས་ད་ཚད་མཐོ་པོ་འདུག་བྱས་ནས་ཨ་ནི་གཏན་འབེབས་བྱེད་ཐུབ་པ་འདུག་བྱས་ནས་བྱུང་ཡོད་རེད། དགག་པ་རྒྱག་མཁན་ཚོ་ཡིན་པ་ཡིན་ནའི་ཁོ་ནང་དོན་འདི་ད་དུང་ཏོག་ཙམ་བླ་དྲགས་ཤག་ཏོག་ཙམ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཟེར་ནས་དགག་པ་རྒྱག་མཁན་རེད་མ་གཏོགས་ཅིག་ཡང་བོད་པ་ལ་རྒྱབ་སྐྱོར་མེད་པའི་ཐོག་ནས་མ་རེད། ད་འདི་ཕལ་ཆེར་སྤྱི་མོས་རེད་ཟེར་ནས་གསུང་བ་ཡིན་ནའི་མ་འགྲིག་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ང་ཚོ་བོད་པའི་གནད་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་བར་དུ་ཅིག་འཛམ་བུ་གླིང་འདི་ནང་ལ་གནས་ཐུབ་པ་དང་གནས་ཐུབ་པ་ཙམ་དུ་མ་ཡིན་པའི་གི་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་དོན་སྒང་ལ་ཡང་ང་ཚོ་འབད་བརྩོན་བྱས་པ་ཡིན་ན། དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ལྷག་པར་དུ་ད་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད། དེ་འདྲའི་ནང་ལ་ང་ཚོ་རྒྱབ་སྐྱོར་ཡོང་གི་ཡོད་པ་དང་ད་འདི་ད་ལྟ་རིམ་པ་གཅིག་ཚར་བ་རེད་མ་གཏོགས་མཐའ་མ་ཚར་ཡོད་མ་རེད། ད་དེ་ནས་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ཐག་གཅོད་གཅིག་དང་ཨ་ནི་གྲོས་ཚོགས་གོང་མའི་གི་དེའི་ནང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་གཏན་འབེབས་བྱུང་སོང་ན་ཨ་ནི་གཞི་ནས་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་ཁྲིམས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་འདས་པའི་ལོ་གཉིས་རིང་ལ་ཡ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་བཀའ་ཤག་སྐབས་16པའི་གི་འབད་བརྩོན་བྱས་བཞག་པ་དེ་གི་ཨ་ནི་གྲུབ་འབྲས་ཕྲན་བུ་ཅིག་ད་རིང་འདུག་བཞིན་ཐོན་པ་རེད། དེ་ལ་མཉམ་རུབ་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ལྷག་པར་དུ་ད་ལྟ་ང་ཚོ་གྲོས་ཚོགས་ལ་ཡ་དེ་དུ་བཅར་བའི་སྐབས་དེ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་རི་ཆར་ཇི་ཀེར་མཆོག་ཁོ་རང་ཡིན་པ་ཡིན་ནའི་ད་ང་ཚོ་མཉམ་དུ་ག་དུས་ཡིན་ནའི་ཡ་ཝ་ཤིང་ཊོན་ཡོང་བྱས་ང་ཚོ་མཉམ་རུབ་ཀྱི་ཐོག་ནས་འདུག་བྱས་ནས་ནུས་པ་བཏོན་ཐུབ་པ་བྱུང་བ་རེད། ཨ་ནི་ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཨ་རིའི་སྲིད་འཛིན་གྱི་ངོས་ནས་མཚན་རྟགས་བསྐྱོན་པའི་ཉིན་མོ་དེ་ཨ་ནི་ཁྲིམས་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྐབས་དེ་ད་ང་ཚོ་ཅིག་དངོས་གནས་དགའ་བ་སྒོམ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། ད་ལྟ་བརྒྱུད་རིམ་གྱི་ནང་ལོགས་ནས་ཅིག་ཨང་གཉིས་པ་འདྲ་བོ་ཅིག་ད་འདུག་ཕྱིན་ཚར་བྱས་ད་ལྟའི་གོམ་པ་དེ་ཞིག་རྒྱབ་དགོས་ཡོད་རེད་ཞེས་འདི་བཞིན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོག་ལ་ཡ། ཨ་ནི་ཚང་མ་ལོག་གི་ང་ཚོ་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མ་རྩོད་མཁན་ཡིན་ནའི་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་ཚང་མ་ལོག་ཤུགས་རྒྱག་ཡ་གཅིག་པ་ཡིན་པའི་སོང་ཙང་ཚང་མས་ཀྱི་ཨ་ནི་ནུས་པ་མཉམ་སྤུངས་བྱས་བྱས་ཧ་རུ་བུ་རུ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་དང་འབྲེལ་བྱས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཡིན། འདི་ལྟ་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། ད་ལྟ་ཁྲིམས་འཆར་འདིའི་ནང་ལོགས་ལ་ད་སྤྱིར་བཏང་ནས་ཕྱི་ལོ་2002ཀྱི་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་ཅིག་ཡོད་པ་འདི་ཐོག་ལ་2020ཐམ་པའི་ལོ་ལ་ཡང་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ཟེར་ཅིག་ད་བཅོས་བསྒྱུར་དུ་བྱུང་བསྡད་ཡོད་རེད། ད་ལྟ་འདི་2024ནང་ལོགས་ལ་ད་ལྟ་གྲོས་ཚོགས་འོག་མ་ནས་གཏན་འབེབས་རྒྱབ་སྐྱོར་གནང་པ་འདི་ཁྲིམས་ཡིག་འདི་ཁྲིམས་འཆར་དེའི་ནང་ལོགས་ལ་ཡང་འགྱུར་བ་ཆེན་པོ་ཆེ་ཡ་ག་རེ་ཕྱིན་བསྡད་ཡོད་རེད། སྔ་མོའི་ཁྲིམས་ཡིག་འདི་གའི་འདི་ལ་སྤྲོས་པའི་ཡང་ཅིག་གསར་པ་འདྲ་པོ་དེ་འདྲའི་ཁྱད་ཆོས་ག་རེ་ག་རེ་ཡོད་རེད། འདི་ནང་ལ་ཡོན་ཏན་འདི་གའི་འདི་ག་རེ་ག་རེ་ཡོད་རེད། ཏོག་ཙམ་ཅིག་ངོ་སྤྲོད་གནང་རོགས་གནང་། ད་གཙོ་བོ་རེད། ཁྱེད་རང་གསུངས་པ་ནང་བཞིན་རེད། 2002ཀྱི་ད་ལྟ་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་འཆར་ཅིག་ཡོད་རེད་པ། དེ་བསྐྱར་བཅོས་བྱས་བྱས་ད་ལན་སླེབས་བཞག་པ་ཅིག་རེད། ད་འདི་ནང་ཡ་གཙོ་བོ་དེ་ད་འདི་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཨ་རིའི་གཞུང་གིས་བོད་ཀྱི་ཐོག་ལ་ཡ་ད་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད། ད་ཡིན་ནའི་ང་ཚོས་ཅིག་གི་ད་ལྟ་ཁྲིམས་འཆར་ཡོད་པ་དེ་ནུས་པ་ཆེ་ཙམ་ཤུགས་ཆེ་ཙམ་དང་། དེ་ག་ནང་བཞིན་ད་ད་ལྟའི་དངོས་ཡོད་གནས་སྟངས་ལ་བལྟས་བྱས་ཨ་ནི་ད་ཁྲིམས་དེ་སླེབས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ངས་དངོས་ཡོད་གནས་སྟངས་ཞུ་གི་ཡོད་དུས་2002ནས་10བར་དུ་གྲོས་མོལ་གྱི་ང་ཚོ་ཐེངས་དགུ་གནང་བྱས་ད་སྐད་ཆ་བཤད་ཀྱི་ཡོད་པའི་སྐད་ཆ་རེད་དེ། ད་2010གི་རྗེས་ལ་ཡ་ད་བོད་ནང་གི་གནས་སྟངས་དེ་དཔེ་ཧང་སང་ཡ་གི་ད་སྡུག་རུ་ཕྱིན་བྱས་ད་རྒྱ་ནག་གི་ད་ལོག་བཤད་བྱས་བྱས་དེ་བྱེད་ཀྱི་ཡོད་དེ། འདི་གདོང་ལེན་བྱས་ཆེད་དུ་གཅིག་བྱས། དེ་ག་ནང་བཞིན་ད་གཙོ་བོ་དེ་ཨ་རིའི་གཞུང་གིས་ང་རང་ཚོ་ད་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད་དེ། ད་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་ཆོས་དད་རང་དབང་ཙམ་མ་ཡིན་པར་དངོས་གནས་དེ་ཆབ་སྲིད་ཀྱི་གནད་དོན་ཅིག་ཡིན་པ་བྱས། དེ་ག་ནང་བཞིན་ད་འདི་དཀའ་རྙོག་འདི་ད་ལྟ་བར་དུ་སེལ་མེད་པ་བྱས། འདི་སེལ་དགོས་ཡ་གི་ཆེད་དུ་ད་འདི་ལ་ཡ་ཅིག་ཕན་གྱི་ཆེད་དུ་ཁྲིམས་འཆར་ཅིག་ཡིན་པ་དང་། དེ་ག་ནང་བཞིན་ད་ད་ལན་གྱི་ཁྲིམས་འཆར་འདི་གི་བརྒྱུད་ནས་ཨ་ནི་ཅིག་ད་ད་རིང་སང་ཉིན་བོད་ཀྱི་དཀའ་རྙོག་འདི་མ་སེལ་བ་ཡིན་ནའི་ཨ་རི་གཞུང་གི་ད་སྲིད་བྱུས་འདི་བརྟན་པོ་ཅིག་ད་སྲིད་གཞུང་ག་འདྲ་ཅིག་སླེབས་པ་ནས་ད་ཨ་ནི་ཨ་རི་གཞུང་གིས་ད་བོད་ཀྱི་ཐོག་ལ་འཛིན་གྱི་སྲིད་བྱུས་དེ་བརྟན་པོ་ཅིག་ཡོང་བ་ཅིག་ལ་ང་ཚོས་དེ་འདྲ་བྱེད་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ཁྲིམས་གཞི་འདི་ནང་ལོགས་ལ་དཔེར་ན་བོད་དེ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་གནའ་སྔ་མོ་ནས་ཨ་ནི་རང་རྒྱ་ནག་གི་ཆ་ཤས་རེད་ཟེར་འདི་ལ་ཡ་ཨ་རི་གི་ལངས་ཕྱོགས་ཅིག་གསུངས་འདུག་ད་འདི་ངོས་འཛིན་ཆེན་པོ་ཟེར་བ་རེད་ག་ཟེར་བ་རེད། ད་འགྱུར་བ་ཆེན་པོ་ཕྱིན་པ་རེད། རེད། ད་འདི་དངོས་འབྲེལ་རེད། ད་འདི་ངས་ད་ལྟ་དུས་ཚོད་མང་པོ་མེད་དུས་ཞིབ་ཕྲ་འགྲོ་མེད་པ། ད་འདི་གནད་འགག་ཞེ་པོ་ཅིག་ཆགས་འདུག་ད་རྒྱ་ནག་གིས་ད་ལྟ་བར་དུ་བོད་ཀྱི་དཀའ་རྙོག་དེ་འདི་འདྲའི་ལ་འབུད་རྒྱག་རྒྱབ་བྱས་མེད་པ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་དུས། ཨ་ནི་ང་ཚོས་ད་ལན་ཁྲིམས་འཆར་དེ་གི་བརྒྱུད་ནས་ད་ག་རེ་གསལ་པོ་ཞིག་སྟོན་དགོས་ལབ་ན། རྒྱ་ནག་གིས་ད་ལྟ་བོད་ཐོག་ལ་ཡ་བདག་དབང་སྒྲུབ་ཡག་གི་དེ་གཞི་རྩ་ཁོ་རང་མེད་པ་ཅིག་ཁྲིམས་མཐུན་གྱི་གཞི་རྩ་ཞིག་མེད་པ་དང་། དེ་ག་ནང་བཞིན་ད་རྒྱ་ནག་གིས་ད་ལྟ་དྲངས་ཏེ་ལོ་རྒྱུས་དྲང་གི་འདུག་ལོ་རྒྱུས་དེ་ རྒྱ་ནག་ལ་ཡ་ད་ཅིག་བདེན་དཔང་མེད་པ་དེ་ད་ད་ལན་གྱི་ཁྲིམས་འཆར་དེ་ནང་ནས་གསལ་པོ་སྟོན་གྱི་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་འདོད་བྱུང་སོང་། ད་འདི་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་རྒྱ་ནག་ཆ་ཤས་རེད་ལབ་དེ་ཨ་རིའི་གཞུང་གིས་ད་སྲིད་ཇུས་ཀྱི་ཐོག་ནས་ངོས་ལེན་མེད་པ་ཅིག་ལ་བྱས། དེ་ག་ནང་བཞིན་དེའི་ནང་ལ་ཡ་ཕྱི་སྲིད་ལས་ཁུངས་ལ་དམིགས་བསལ་གྱི་འགན་སྤྲད་བྱས། ད་རྒྱ་ནག་གི་བོད་ཀྱི་ལོ་རྒྱུས་རེད། དེ་ག་ནང་བཞིན་བོད་ཀྱི་རིག་གཞུང་རེད། དེ་ག་ནང་བཞིན་སྒྲིག་འཛུགས་ཀྱི་ཐོག་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒྲིག་འཛུགས་གཙོས་པའི་འདི་གའི་སྒང་ལོག་བཤད་བྱེད་མཁན་ཡོད་པ་དེ་ལ་གདོང་ལེན་བྱེད་དགོས་ཡོད་ལབ་ཡ་དེ་ད་འདི་ཞེ་དྲག་ཤུགས་ཆེན་པོ་རེད་བསམ་གྱི་འདུག། ད་ལྟ་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲོལ་གཏོད་མཛད་པའི་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་ལ་དཀའ་རྙོག་སེལ་ཡ་དེ་རེད། དེ་ནས་དྲི་བ་གཅིག་ད་ལྟ་འདི་ཁྲིམས་འཆར་འདི་གི་ངོ་བོ་དང་དེ་ལ་བལྟས་པ་ཡིན་ན་བོད་པ་ཚོས་རང་བཙན་རྩོད་ཀྱི་མེད་ན་ཟེར་ཡ་དྲི་བ་ཞིག་སླེབས་ཀྱི་ཡོད་རེད་བ། ད་འདི་འདྲ་སོ་སོ་དཔེར་ན་ད་རྒྱ་མི་འདི་ལན་འདི་གསལ་བཤད་འདི་འདྲ་སྐད་ཆ་བཤད་ཡ་འགོ་བཙུགས་ཡོང་གི་འདུག་ཨང་། ད་འདི་ལ་ཡ་ལན་ག་རེ་ཆགས་ཀྱི་ཡོད་རེད། ད་དེ་ང་ཚོས་ཁྱེད་རང་གསུངས་པ་ད་རང་རེད། བོད་རྒྱའི་དཀའ་རྙོག་འདི་སེལ་དགོས་ཡ་ཅིག་ཆགས་འདུག་ཆབ་སྲིད་ཀྱི་གནད་དོན་ཅིག་ཡིན་པ་ཅིག་འདི་ཡས་རྒྱ་ནག་དང་མཉམ་དུ་བསྡད་ཅིག་སེལ་དགོས་ཡ་ཡིན་དུས་རང་བཙན་རྩོད་ཀྱི་ཡོད་ན་རེད། ག་རེ་རྩོད་ཀྱི་ཡོད་ན་རེད། དེ་ག་རེ་ཟེར་ང་རང་ཚོ་ལོ་རྒྱུས་ཐོག་ནས་ན་རེད། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ཐོབ་ཐང་ཡོད་པ་ཅིག་བྱས། ད་ད་ལྟའི་དབུ་མའི་ལམ་གྱི་དེ་སྲིད་བྱུས་ཡིན་པ་གང་ཤེས་ཅིག་ལ་ཡང་མང་པོ་ཅིག་འདི་མགོ་མ་ཚོས་བྱས། ཨ་ནི་རྒྱ་ནག་གི་ཁེ་ཕན་ལེན་འགྲོ་བྱས། དབུ་མའི་ལམ་ལ་དེ་ངའི་ལྟ་སྟངས་དེ་ག་རེ་ལབ་ན་མ་འོངས་པ་གི་བསམ་བློ་གཏང་གི་ཡོད་པ་ཅིག་ད་ལྟའི་གི་གནས་སྟངས་དེ་འགྲིག་གི་མེད་པ་ཅིག་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་མིན་པ་ཅིག་དེ་ཡིན་དུས་དབུ་མའི་ལམ་གྱི་ད་ལྟ་༸གོང་ས་མཆོག་གི་དགོངས་གཞི་ཡིན་པ་ཡིན་ན་ད་ལྟ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་བྱུས་ད་གྲོས་ཚོགས་གཏན་ལ་ཕབ་པའི་སྲིད་བྱུས་བྱེད་དུས་དེའི་ཁ་ལ་མ་འོངས་པ་གི་གཉིས་ཕན་གྱི་ཐོག་ནས་ད་དཀའ་ངལ་སེལ་ཡ་གི་དེ་ཅིག་ཆགས་བསྡད་ཡོད་དུས་དེ་ཐབས་ལམ་དེ་ཐབས་ཇུས་འདི་ད་དེ་ད་ལྟའི་བཀའ་ཤག་ངོས་ཕྱོགས་ནས་འཆར་གཞི་དང་བསྒྲིགས་བྱས་ཐོག་མར་ཕེབས་ཡོང་དུས་ད་ལྟའི་བཀའ་ཤག་ཕེབས་ཡོང་དུས་དཔལ་ལྡན་སྲིད་སྐྱོང་མཆོག་2022ཕྱི་ཟླ་4པ་ནང་ཕེབས་བྱས་དེའི་སྐབས་ལ་ཡ་གྲོས་ཚོགས་ཀྱི་ད་ལྟ་དེ་ཚོགས་གཙོ་ལྕམ་སྐུ་པེ་ལོ་སི་མཉམ་དུ་ཐབས་ཇུས་ཀྱི་ཚོགས་འདུ་ཚོགས་བྱས་དེ་ནས་འཆར་གཞི་བཏིང་བྱས་དེ་འདྲ་བྱས་བྱས་ད་ཁྲིམས་འཆར་དེ་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ལངས་ཕྱོགས་དེ་དབུ་མའི་ལམ་རེད་དེ་ཐབས་ཇུས་ཀྱི་སྒང་ནས་ད་གྲོས་མོལ་ཡོང་ཡ་དང་རྒྱ་ནག་ལ་ད་ཅིག་ག་རེ་ཟེར་བོད་རྒྱའི་དཀའ་རྙོག་དེ་སེལ་དགོས་ཡ་ཡིན་པ་དེ་བརྡ་ལན་གསལ་པོ་ཅིག་སྤྲད་དགོས་པ་དང་འདི་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟ་ཁྲིམས་ཡིག་འདི་གཏན་ལ་ཕབ་པ་ཡིན་ན་ད་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་རེད་ཟེར་ཡ་འདི་ད་ངོས་ལེན་བྱས་པ་ཤུགས་ཀྱིས་གོ་ཡོང་གི་ཡོད་རེད། ད་ག་རང་ཆགས་འགྲོ་གི་ཡོད་རེད་བ། བྱེད་དུས་ཙམ་པ་ད་འདི་མ་འོངས་པ་ཤུགས་རྐྱེན་ག་རེ་འགྲོ་གི་རེད། འདི་ད་ལྟ་ཨ་མི་རི་ཀས་ཁྲིམས་ཡིག་འདི་འདྲ་ཞིག་གཏན་འབེབས་བྱས་ཡོང་དུས་ཡུ་རོབ་དང་དབྱིན་ཡུལ་དང་ད་མཐུན་ཕྱོགས་རྒྱལ་ཁབ་ཚང་མ་ལོག་གི་དེ་འདི་གི་ཕྱོགས་ལ་ཡ་ད་ག་འདྲ་ཤུགས་རྐྱེན་ཅིག་ཡོད་རེད་བ། མ་འོངས་པ་ཤུགས་རྐྱེན་ལམ་སང་ལོ་ཁ་ཤས་ནང་ག་རེ་འགྲོ་གི་རེད་དགོངས་འདུག། ད་དེ་ཁྱེད་རང་ད་ལྟ་དོ་སྣང་ད་མཁྱེན་གྱི་རེད། དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ག་བ་ལ་ཕེབས་སོང་ནས་ད་ང་ཚོ་མ་སོང་ན་ཐབས་ཇུས་ཀྱི་ཐོག་ནས་ད་ལྟ་བཀའ་ཤག་གི་འགན་ཡིན་པ་དེ་དེ་ཡིན་དུས་ད་ཨ་རི་ད་ཡིན་ད་ཡིན་ད་ལྟ་བར་དུ་ད་དངོས་གནས་ཁྲིམས་འཆར་ཡོད་པ་དེ་རྒྱལ་ཁབ་ད་ཐོག་མ་དེ་ཆགས་དེ་ད་ག་ནང་བཞིན་ད་ཨ་རི་ཡིན་པས་ན་རྒྱལ་སྤྱིའི་ཐོག་ལ་ཡ་ཅིག་ད་འགན་གང་ཙམ་འཁྱེར་གྱི་ཡོད་མེད་དེ་ང་ཚོ་ཚང་མས་མཁྱེན་གསལ་རེད། ད་དེ་ག་ནང་བཞིན་ཨ་རི་ཙམ་མ་ཡིན་པ་བློ་མཐུན་གྱི་རྒྱལ་ཁབ་ནང་ལ་ང་ཚོ་ཤུགས་རྒྱག་དགོས་དེ་གལ་ཆེན་པོ་རེད། དེ་ཡིན་དུས་ཡུ་རོབ་རེད། དེ་ག་ནང་བཞིན་ཁེ་ན་ཌ་ད་ཇ་པན་ད་དེ་གའི་ནང་ལ་ཡང་ང་ཚོས་ཤུགས་རྒྱབ་དང་རྒྱབ་བཞིན་པ་རེད། དེ་གི་ཏན་ཏན་ད་ང་ཚོ་ད་ལྟའི་གི་གོ་སྐབས་དེ་ཟིན་བྱས་གྲུབ་འབྲས་ཅིག་ཐོན་གྱི་རེད་ཅེས་བྱས་ང་ཚོས་ཚོད་དཔག་བྱེད་ཀྱི་ཡོད། ཨ་ནི་ད་དེ་དཔེ་མཚོན་ཙམ་དུ་ཞུས་པ་ནི་ད་ལོའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་དེ་དུས་བཀག་གི་བསྐྱར་ཞིབ་སྐབས་ལ་ད་ལུང་པ་ཁག་20ཅིག་གི་ཚད་མཐོ་བོ་སྒང་ནས་བོད་དོན་གྱི་སྒང་ལ་བཤད་ཡོང་གི་ཡོད་དུས་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད། ད་དེ་གོ་སྐབས་ལེན་བྱས་སྲིད་བྱུས་ཐོག་ལ་བསྒྱུར་ཐུབ་ཡས་དེ་ད་ང་ཚོ་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད། ཨ་ནི་རྒྱ་ནག་ལ་གདོང་ལེན་བྱེད་དགོས་དུས་ད་དེ་ག་རེ་ཟ་ཐུན་མོང་གི་ཐོག་ནས་འགོག་དགོས་པ་དེ་གལ་ཆེན་པོ་ཆགས་བསྡད་འདུག་བ། ད་དམངས་གཙོ་རེད། རང་དབང་རྒྱལ་ཁབ་ཡིན་མཁན་དེ་ཚོ་ད་ལྟ་རྒྱ་ནག་གི་སྲིད་བྱུས་དེ་ག་རེ་ལབ་ན་ལུང་པ་གཅིག་གཅིག་ལ་བརྙས་བཅོས་བྱས་བྱས་དཔལ་འབྱོར་གྱི་རེད། དེ་ག་ནང་བཞིན་དེ་གི་ད་གནོན་ཤུགས་སྤྲད་བྱས་དེ་བྱེད་ཀྱི་ཡོད་པ་དེ་ད་འདི་ང་ཚོས་འཆར་གཞི་དང་ལྡན་པའི་ཐོག་ནས་རྒྱ་ནག་གི་འདི་བྱེད་ཀྱི་འདུག་འགྲིག་གི་མེད་པ་ཅིག་འདི་གདོང་ལེན་བྱེད་ཀྱི་ཡོད་པ་དེ་སྤྱི་ཡོངས་ནས་ལྟ་སྟངས་དེ་འདྲ་ཅིག་ངས་ ད་ལྟ་ཁྲིམས་ཡིག་འདི་ད་སྐུ་ཚབ་དོན་གཅོད་འདི་གཟིགས་ཡོད་རེད། ཕྱི་ཟླ་2པའི་ཚེས་པ་13ལ་ཡ་གྲོས་ཚོགས་འོག་མའི་ནང་ལོགས་ལ་ག་ཚོད་འོས་བསྡུ་གི་ཆེད་དུ་ད་བགྲོ་གླེང་གནང་སོང་། འདི་ཚེས་གྲངས་དེ་ཅིག་སྟབས་འཁེལ་བ་རེད་ཅེས་པས་འདི་ཆེད་མངགས་ཡང་འདི་རྒྱབ་ལོགས་ལ་གོ་བ་འདྲ་ཅིག་རྒྱ་ནག་གཞུང་ལ་བརྡ་ལན་འདྲ་འཁེལ་ཡོད་རེད་པས། ད་དེ་ང་ཚོས་ད་ལྟ་འདི་ཞུ་གི་ཡོད་པ་ད་བོད་ནང་གི་ད་རྒྱལ་སྤྱིའི་མི་མང་དེ་གས་དངོས་གནས་ད་རྒྱ་ནག་གི་ད་ལྟ་བར་དུ་ད་ལོ་ད་75འགྲོ་གི་ཡོད་རེད་བཙན་བཟུང་བྱས་བྱས། ཡིན་ནའི་སྙིང་སྟོབས་དེ་ཞུམ་པ་མེད་པའི་ལྷག་བསྡད་པ་དེ་གསལ་པོ་རེད་བ། ཁ་སང་གོང་ས་མཆོག་གི་བཀའ་སློབ་ལ་གཟིགས་པ་ནས་ད་ག་རང་རེད་བ། ད་འདི་ང་ཚོ་གསལ་པོ་རེད། དེ་ཡིན་དུས་ད་ཁོ་རང་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ད་ང་ཚོའི་ད་ག་རེ་ལབ་དགོས་རེད། ད་ལེགས་སྐྱེས་ལ་ད་ལོ་གི་དེ་དངོས་གནས་ཅིག་རྟགས་རྟེན་འབྲེལ་འདྲ་བོ་དེ་ཡག་པོ་བྱུང་སོང་གི་འདུག་ལོ་གསར་དང་བསྟུན་པ་ཅིག་འདྲ་བོ་ཅིག་ཆགས་བྱས། ད་གཏམ་བཟང་གི་ གནས་ཚུལ་ཆགས། ཕྱི་ཟླ་2་པའི་ཚེས་པ་13་དེ་གོང་ས་རྒྱལ་མཆོག་སྐུ་ཕྲེང་13་པའི་གི་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་གནང་བའི་ཉིན་མོ་ཅིག་ཆགས་འགྲོ་གི་རེད་པ། རེད་རེད། ད་དེ་དུས་ཚོད་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་གྲོས་ཚོགས་ངོས་ཕྱོགས་ནས་ཁོ་རང་ལས་རིམ་འགྲོ་སྟངས་དེ་ཡིན་དུས་བདུན་ཕྲག་གཅིག་གི་ལས་རིམ་ཨིན་དེ་སུ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ང་ཚོའི་ཁྲིམས་འཆར་འགྲོ་ཡ་དེ་སུ་སི་པེན་ཤན་ལབ་ཀྱི་འདུག་པ། ད་མྱུར་བུད་ཀྱི་ལམ་ནས་འགྲོ་དགོས་ཡ་དེ་ཡིན་དུས་འདི་རེས་གཟའ་མིག་དམར་བྱས་ལྷག་པ་ལ་མ་གཏོགས་དེ་བྱེད་ཀྱི་ཡོད་མ་རེད། ད་ལས་རིམ་དེ་རེས་གཟའ་ལྷག་པ་མིག་དམར་ཕུར་བུ་དེ་བྱས་དུས་ཨ་ནི་ཚེས་13་ལ་དེ་འདྲ་བྱེད། ད་ཅིག་མ་བསྒྲིགས་ལྷུན་གྲུབ་འདྲ་ཅིག་དེ་འདྲ་ཆགས་བསྡད་པ་ཅིག་ཆགས་ངས་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ཁྲིམས་འཆར་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་ག་འདྲ་གཟིགས་ཡོད་ན། ད་ལྟ་སྐུ་ཚབ་དོན་གཅོད་མཆོག་འདི་གཟིགས་ཡོད་ར། ད་གྲོས་ཚོགས་འཐུས་མི་392་ཀྱིས་ད་90%་ལྷག་ཅིག་གིས་རྒྱབ་སྐྱོར་གནང་འདུག་ཨ། རེད། ད་ལྟ་འདི་392་ཀྱིས་རྒྱབ་སྐྱོར་བྱས་ཡོད་རེད། ད་ལྟ་རྒྱབ་སྐྱོར་ད་འདི་དགག་པ་རྒྱག་མཁན་ལ་དགག་པ་རང་མ་རེད། ག་ལ་ན་ཁོ་རང་ཚོ་ཁ་སང་ད་ལྟ་འདི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ད་ལྟ་འདི་ཐོག་མར་ཁྲིམས་འཆར་འདི་སྒང་ལ་གོ་བསྡུར་བྱས་པའི་སྐབས་ལ་ཚོགས་ཆུང་གི་འདི་ནང་ནས་ད་ལྟ་འཐུས་མི་གཅིག་གིས་གསུངས་གནང་སོང་བ། ད་འདི་ཤུགས་ཆེ་ཙམ་བཏང་དགོས་འདུག་དེ་ད་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ད་རབ་བྱུང་ན་ ཤུགས་ཆེ་ཟེར་དུས། ད་ད་འདོད་ད་ཅིག་ ཚིག་བརྗོད་འདི་ཚོ། ཚིག་བརྗོད་དང་གང་ཅིའི་ཐོག་ལ་ན་རེད། ཡིན་པས་ནས་ད་ཡང་འགྲོ་སྟངས་ཀྱི་སྒང་ལ་ཡིན་པ་ན་གྲོས་ཚོགས་ཀྱི་ག་རེ་ཟ་ཁྲིམས་ཡིག་གི་ཐོག་ནས་གཏན་འབེབས་ག་རེ་བྱེད་དགོས་ནས་འཛིན་སྐྱོང་གི་ལག་བསྟར་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་དུས་དེ་གལ་ཆེན་པོ་ཡིན་དུས་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡིན། ད་ད་ལན་གྱི་འདི་ཡིན་པ་ན་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་དེ་ལ་བལྟས་པ་ན་ད་ཧ་ལམ་ད་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་ཐོབ་རེད་ཅེས་ནས་འགྲིག་གི་ཡོད་རེད། ད་དེ་ལའང་། གྲོས་ཚོགས་གོང་མའི་ནང་ག་འདྲ་ཞིག་ཡོང་གི་རེད་དགོངས་འདུག་ད་གྲོས་ཚོགས་གོང་མའི་ནང་ལ་ཡང་འགྲོ་སྟངས་དེ་ཏོག་ཙམ་བྱེད་ཀྱི་མ་རེད། ད་ཐོག་མ་དེ་ཚོགས་ཆུང་ནང་འགྲོ་བ་རེད། ད་ཚོགས་ཆུང་ནང་ལ་ང་ཚོ་ད་ལྟ་འབྲེལ་བ་བྱས་ཏེ་བྱེད་བཞིན་པ་རེད། ད་རབ་བྱུང་ན་ཨ་ནི་ད་ལྟའི་གྲོས་ཚོགས་འོག་མའི་ནང་ནས་གཏན་འབེབས་བྱེད་རྒྱུ་དེ་ཁྲིམས་འཆར་དེ་རང་འགྲོ་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད་དུས་ཚོགས་ཆུང་ལ་ང་ཚོ་ཅིག་ལན་གསལ་པོ་བྱུང་སོང་། ད་ཡིན་པ་ནས་ཡང་ཚོགས་ཆུང་ནས་ཨ་ནི་ཡང་གྲོས་ཚོགས་གོང་མའི་ནང་གི་འགྲོ་སྟངས་དེ་ཡིན་པས་ན་ལམ་ཁ་སྣ་མིན་སྣ་ཚོགས་ཅིག་ཡོད་རེད། ད་གཅིག་དེ་ག་རེ་རེད་ལབ་ན། ང་ཚོའི་ཁྲིམས་འཆར་གཅིག་པོ་དེ་འཁྱེར་ཡོང་བྱས་ཨ་ནི་གྲོས་ཚོགས་ནང་ལ་ཡང་བགྲོ་གླེང་བྱས་དང་མ་བྱས་ཨ་ནི་རྒྱབ་སྐྱོར་ག་ཚོད་འོས་འཕེན་དང་མ་འཕེན་དེ་རེད། ད་ཡིན་པས་ནས་གྲོས་ཚོགས་གོང་མ་དེ་ཡིན་པས་ན་ད་ཁོ་རང་ཚོ་གི་ད་ཅིག་དུས་ཚོད་དང་མང་པོ་ཅིག་རྐྱེན་གྱིས་ནས་གནད་དོན་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོའི་གི་ད་ལྟའི་བོད་དོན་གྱི་ཁྲིམས་འཆར་དེ་ན་རྩོད་རྙོག་ཅན་དང་ཅིག་ག་རེ་ཟ་དེ་བྱེད་དགོས་ཡ་གི་བི་མེད་དུས་དེ་དུས་ཚོད་བཏང་དགོས་ཡ་གི་ཁོང་ཚོས་བྱེད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོས་ད་ལྟ་ཕལ་ཆེར་ཚོད་དཔག་བྱས་པ་ན་ཁྲིམས་འཆར་ཆེ་ཆེ། དེའི་མཉམ་དུ་སྦྱར་བྱས་རང་བཞིན་གྱིས་འགྲོ་ཡ་ཆེ། དེ་འདྲ་ཅིག་ཆགས་མི་ཡོང་བསམ་གྱི་འདུག་དེ་ཡིན་ནའི་ད་ཅིག་ཐག་ཆོད་པོའི་སྒང་དེ་འདྲ་ཅིག་ཡོང་གི་ལ་ནི་ཞུ་ཚོད་ཐིག་གི་མི་འདུག་ད་དེའི་གནས་སྟངས་དེ་ང་ཚོ་ཚང་མ་མཁྱེན་གྱིན་པ་རེད། ད་ལྟའི་ཆ་ལ་ནི་སྔོན་རྩིས་ཀྱི་ད་ལྟ་དེ་ག་ཚ་ཕྱི་འབྲེལ་གྱི་ད་ལྟ་དེ་འགག་དེ་ཡོད་རེད། བགྲོ་གླེང་ཞེ་པོ་ཅིག་འཁྲུག་པོ་འགྲོ་བསྡད་འདུག་བ། ད་འོས་བསྡུ་སླེབས་ལ་ཉེ་བའི་དུས་དེ་ཁོ་རང་ཨ་རིའི་ནང་གི་ཆབ་སྲིད་མང་པོ་བྱེད་དུས་ད་དེ་ལ་བསྟུན་བྱས་ང་ཚོ་འགྲོ་དགོས་ཡ་དེ་ཆགས་ཀྱི་ཡོད་དུས་ད། ད་ལྟ་ཞུ་ཚོད་ཐིག་གི་མེད་དེ། ད་ལྟ་ང་ཚོས་ག་རེ་ཡིན་མིན་ལ་མ་ལྟོས་པར་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ང་ཚོས་ད་ལྟ་དེ་ད་ལོའི་གི་གསུམ་བཅུའི་དུས་དྲན་དང་སྟབས་བསྟུན་བྱས་3་པའི་ཚེས་11་དང་12་ལ་ཡ་ཨ་ནི་ཡང་བོད་དོན་ཞུ་གཏུག་ལས་འགུལ་དེ་གོ་སྒྲིག་བྱས་བྱས་ཨ་ནི་དེའི་སྐབས་ལ་ད་གྲོས་ཚོགས་འོག་མའི་གི་འཐུས་མི་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་དེ་ནང་བཞིན་ད་གྲོས་ཚོགས་གོང་མའི་འཐུས་མི་ཚོ་ལ་ད་ཡིན་གཅིག་མིན་གཅིག་ཁྲིམས་འཆར་དེ་གང་ད་ཉུང་ཉུང་ཨ་ནི་རྒྱབ་སྐྱོར་བྱས་བྱས་སྲིད་འཛིན་གྱི་གདེང་འཇོག་སྐྱེལ་དགོས་ཡ་དེ་ད་ང་ཚོ་དམིགས་ཡུལ་ཟིན་ས་དེ་ད་ག་རང་རེད་ལགས་འོང་ལགས། ལགས་ལགས་སེ། ཨ་ནི་སྐུ་ཚབ་དོན་གཅོད་དེ་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། དེ་ནས་ད་ལྟ་ལས་འགུལ་འདིའི་ནང་ལ་ཡ་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་གཙོ་བོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གཙོ་འཛིན་རི་ཅར་གྷེ་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཁོང་གིས་ད་རྒྱུན་རིང་པོ་ཅིག་ནས་དེ་མཉམ་ཞུགས་གནང་། སྲིད་སྐྱོང་ག་དུས་ཕེབས་ཡིན་ན་དེ་མཉམ་བཅར་བྱས་བྱས་བོད་དོན་ཞུ་གཏུག་གི་ཐོག་ལ་ཡ་འགན་འཁུར་རྐང་བཞེས་གནང་ཡོད་རེད། བྱེད་དུས་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་ད་ཆེད་མངགས་དེ་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་བོད་རིགས་འགན་འཁུར་བཞེས་བཞིན་པ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་ལ་ཡ་འདིའི་ཐོག་ལ་ཡ་གཟིགས་ཚུལ་ག་རེ་བྱུང་ཡོད་མེད་དང་། ཨ་ནི་ད་རེས་གྲུབ་འབྲས་འདི་ལ་ཡ་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་མེད་བཀའ་འདྲི་ཞུས་པ་ཅིག་གཤམ་ལ་གསན་རོགས་གནང་། ད་རེས་གྲོས་ཚོགས་འོག་མའི་ནང་ལོགས་ལ་ཨ་ནི་བོད་དོན་ཐོག་ཐག་གཅོད་ཡོང་ཡག་གི་ཁྲིམས་འཆར་འདི་སྒང་དེ་མང་མོས་ཚད་མཐོ་པོའི་ཐོག་ནས་ཐོན་ཐུབ་པ་དེ་ད་ང་ཚོ་དཔེ་དགའ་པོ་བྱུང་། འདི་སྒང་དེ་ད་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། མི་མང་པོ་ཞིག་སྤེལ་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཚོའི་ངོས་ཕྱོགས་ནས་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། ད་རེས་གསལ་པོ་ཞེ་དྲག་བྱུང་སོང་། ཁ་སང་གཟའ་མིག་དམར་གྱི་ཉིན་མོ་དེ་གྲོས་ཚོགས་འོག་མའི་སྡིངས་ཆ་སྒང་ལ་བསྣམས་ཕེབས་དུས་ཙམ་པའི་གྲོས་ཚོགས་འཐུས་མི་ད་ལྟ་ཁྲིམས་འཆར་དེ་ བཏོན་གནང་མཁན་ཚོས་ཀྱི་བཀའ་མོལ་ཤུགས་ཆེན་པོ་གནང་སོང་། འདིའི་གནད་དོན་འདིའི་སྒང་དེ་ཨ་ནི་བོད་དོན་སྒང་དེ་ཨ་ནི་ཐག་གཅོད་ཡོང་ཡག་གི་ལམ་ཁ་སྒང་ལ་འགྲོ་ཐུབ་ཡག་གི་ཨ་ནི་ཁྲིམས་འཆར་ཅིག་རེད། ཨ་ནི་འདིའི་སྒང་དེ་ནས་ཨ་ནི་ཚད་མཐོ་པོ་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་ནས་ཨ་ནི་ཁྲིམས་འཆར་འདི་ཐོན་པ་དེ་ད་ང་ཚོ་དགའ་བསུ་ཞེ་དྲག་ཞུ་གི་ཡོད། ལགས་ལགས་སེ། ད་བསྟན་ཆོས་ལགས་རྣམ་པ་ཚོས་བོད་དོན་ཞུ་གཏུག་གི་ལས་འགུལ་མང་པོ་ཞིག་གནང་གི་ཡོད་རེད། ད་ད་ལྟ་འདིའི་ཐོག་ལ་ད་ལྟ་མུ་མཐུད་ནས་ཕྱག་ལས་གནང་དགོས་ཡ་འདྲ་བོ་ད་སྐབས་འཕྲལ་གྱི་ད་ལྟ་ཛ་དྲག་ཆེ་ཤོས་འདྲ་བོ་ཞིག་ག་རེ་ཡོད་རེད་ལོ། དེ་དང་མཉམ་དུ་ཁྲིམས་འཆར་འདི་ད་ལྟ་གྲོས་ཚོགས་འོག་མ་ལ་ཐོན་པ་རེད། ཡིན་ནའི་ཡང་ད་གྲོས་ཚོགས་གོང་མའི་ནང་ལོགས་ལ་མདུན་སྐྱོད་འགྲོ་ཡ་ལ་ད་ང་ཚོ་ཤུགས་རྒྱབ་དགོས་པ་རེད། བྱས་ཙང་གྲུབ་འབྲས་གཅིག་ཐོན་པ་རེད། ཡིན་ནའི་ཕར་ཕྱོགས་ངོས་དེ་གྲོས་ཚོགས་གོང་མའི་སྒང་དེ་ལས་ཀ་བྱེད་ཡ་དེ་ལྷག་བསྡད་ཡོད་རེད། ད་འདི་སྒང་དེ་ཡང་ང་ཚོ་ལས་གཞི་མང་པོ་ཞིག་བང་སྒྲིག་བྱས་ནས་ཨ་ནི་དེ་མི་མང་པོ་མཉམ་ཞུགས་གནང་ཡག་གི་རེ་བ་བྱེད་ཀྱི་ཡོད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ། ཐེངས་འདིའི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་ཡའི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་སྤྱི་ཟླ་2པའི་ཚེས་15ཉིན་མོ་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལོགས་ལ་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་གཏན་འབེབས་བྱུང་བ་འདི་དང་འབྲེལ་བྱས་ནི་སྐུ་ཚབ་དོན་གཅོད་མཆོག་ལ་ཡ་བཀའ་འདྲི་ཞུ་ཡ་རེད། ད་ག་ནང་བཞིན་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་པའི་གཞོན་སྐྱེས་མི་རབས་རེད། དེ་མཚུངས་ཀྱི་ཡང་ཨ་མི་རི་ཀའི་ནང་བཞུགས་པའི་བོད་པ་ལས་འགུལ་བ་ཚོས་ཀྱི་ཡང་ཅིག་དེ་ཐོག་ལ་དགོངས་ཚུལ་ག་རེ་ཡོད་མེད་དེ་འདྲའི་བཀའ་འདྲི་ཞུ་ཡ་ཅིག་ཆགས་འགྲོ་གི་ཡོད། མཚམས་འདི་ནས་ད་ལྟ་བྱང་ཨ་མི་རི་ཀའི་ནང་ལོགས་ལ་ད་སྤྱི་བཏང་ནས་ལོ་རེ་བཞིན་དུ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་གནང་གི་ཡོད་རེད། ལས་འགུལ་འདི་ནང་ལོགས་ལ་ཡ་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་མང་པོ་ཞིག་ནས་ད་མཉམ་ཞུགས་གནང་གི་ཡོད་ལ། ཨ་ནི་བོད་པའི་གཞོན་སྐྱེས་མི་རབས་མང་པོ་ཞིག་གིས་དེ་དང་བའི་ཀུན་ནས་བླངས་བྱས་དུ་བ་ལས་འགུལ་ནང་མཉམ་ཞུགས་གནང་ཡ་དང་ཅིག་ཤུགས་དྲག་ཆེན་པོ་བྱས་བྱས་ཏེ་སོ་སོ་གྲོས་ཚོགས་འཐུས་མི་མཇལ་བྱས་བཀའ་མོལ་གནང་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་བཟོ་འདྲ་བྱས་བྱས་ད་ད་ལྟ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁ་ལི་ཧྥོར་ནི་ཡ་རེད། ད་ག་ནང་བཞིན་མི་ནི་སོ་ཊ་རེད། ཨ་ནི་ནིའུ་ཡོག་རེད། དེ་གས་དེ་ས་ཆ་ཆེ་ཁག་འདྲ་ཆགས་འགྲོ་གི་ཡོད་དུས་མི་ནིའུ་ཡོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ལ་ཡ་ད་ད་ལྟ་ཁྲིམས་ཡིག་འདི་གཏན་འབེབས་གནང་པ་འདིའི་ཐོག་ལ་ཁྱེད་རང་ད་བོད་པ་ཚོས་ཀྱི་ད་ཨ་རི་ནང་ཡོད་པའི་བོད་པ་ཚོས་ཀྱི་ངོས་ནས་འདི་གཟིགས་ཕྱོགས་ག་རེ་ཡོད་མེད་དང་། ལྷག་པར་དུ་འདིའི་ཐོག་ལ་ད་ད་དུང་ནུས་པ་ཤུགས་ཆེ་རུ་སྤེལ་དགོས་ཡ་འདྲ་བོ་དགོངས་ཚུལ་ག་རེ་ཡོད་ན་ང་ཚོ་ངོ་སྤྲོད་བིག་གནང་རོགས་གནང་། ཨོ་བཀྲ་ཤིས་དབང་ཕྱུག་ལགས་སྐུ་ཁམས་བཟང་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་རེད། ད་ད་ལྟ་ཁ་སང་ང་ཚོ་གི་ཨ་རི་གི་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ང་ཚོ་བོད་དོན་ཁྲིམས་འཆར་འདི་ད་བརྒྱ་ཆ་མཐོ་པོ་ཞེ་པོ་ཅིག་འདུག་ཟེར་ཡ་འོས་འཕེན་བྱས་གཏན་འབེབས་བྱུང་བ་ར། ད་འདི་སུས་དང་པོ་དེ་ལ་ཨ་ནི་བརྒྱུད་རིམ་འདིའི་ཐོག་ནས་ཨ་ནི་ཅིག་ཕའི་སྐུ་ཚབ་དོན་གཅོད་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་ཁུངས་ཞུ་གཏུག་བྱེད་མཁན་རེད། ཨ་ནི་བྱང་ཨ་རི་ཁྱོན་ཡོངས་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་སོ་སོ་ས་གནས་བབ་ལ་བལྟས་བྱས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། དེ་སོང་དུས་ཨ་ནི་འབྲེལ་ཡོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོའི་ས་གནས་ལ་ཆ་བཞག་ན་ང་རང་ཚོ་ངོས་ནས་ཅིག་གང་ཡོང་ཅི་ཡོང་ཞིག་ང་ཚོ་གིས་འབད་བརྩོན་ཞུས་ཡོད་བསམ་པ་དྲན་གྱི་འདུག་དཔེར་ན་ང་ཚོ་དངོས་སུ་ཕ་གིའི་བོད་དོན་ཞུ་གཏུག་ལས་འགུལ་ཕར་བཅར་བྱས་ཝ་ཤིང་ཊོན་ལ་ང་ཚོ་གིས་འབྲེལ་ཡོད་ཀྱི་ད་ནིའུ་ཡོག་ཁྱབ་ཁོངས་ཀྱི་ཨ་ནི་མངའ་སྡེའི་འཐུས་མི་རེད། གྲོས་ཚོགས་འཐུས་མི་རེད། དེ་ཚོ་ལ་ཞུ་གཏུག་བྱས་དང་གཅིག་ད་ག་ནང་བཞིན་ས་གནས་ས་ཐོག་ལ་ང་རང་ཚོ་གིས་ད་ཅིག་ཡང་གྲོས་ཚོགས་འཐུས་མི་ཐད་ཀར་ཡང་མ་སྙོམས་པ་ཡིན་ན་ང་ཚོ་གི་འོག་གི་གཤམ་འོག་གི་ད་ལྟ་ང་ཚོ་གྲོང་སྡེ་རེད། ཨ་ནི་ད་ག་ནང་བཞིན་གྲོང་ཁྱེར་གྱི་ཨ་ནི་འཐུས་མི་འོ་དེ་ཚོ་ལ་ང་ཚོ་ཞུ་གཏུག་བྱེད་པའི་ཐོག་ནས་ད་གང་ཅི་བོད་དོན་གྱི་ད་ལྟ་ཁྲིམས་འཆར་HR་533་དེ་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཁྱེད་རང་གི་གོང་གི་ཨ་ནི་ཅིག་འཐུས་མི་ཚོ་ལ་འདི་ཞུ་གཏུག་བྱེད་རོགས་གྱིས། གང་ཡིན་ཟེར་ན་ཁྱེད་རང་འདི་གནང་བ་ན་ཏན་ཏན་ང་ཚོ་གི་ད་ཅིག་བོད་པ་འདི་ད་ཨ་རི་རེད། ལྷག་པར་ནིའུ་ཡོག་ལ་ཅིག་མི་ཚོགས་ཆེན་པོ་རེད། ཨ་ནི་མ་འོངས་པ་ང་རང་ཚོ་ངོས་ནས་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ན་ང་ཚོ་ཤུགས་རྒྱག་གི་ཟེར་ལབ་ནས་འོ་འདི་འདྲའི་ད་བར་དུ་ང་ཚོ་གི་ད་ཅིག་ལས་འགུལ་རིམ་པ་འགྲོ་བཞིན་མང་པོ་ཞིག་སྤེལ་ཡོད་རེད། ལྷག་པར་དུ་ད་ལྟ་ཨ་རི་གི་ད་ལྟ་འདི་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་འདི་ད་ཡ་ཅིག་ག་རེ་ཟེར་ད་སྦྱིན་བདག་ཞུས་ན་རེད། ཨ་ནི་ཕ་གིའི་ངོ་སྤྲོད་ཞུས་ན་རེད། འོ་འདི་ཅིག་གནང་མཁན་འདི་གཙོ་བོ་འདི་ད་ད་ལྟ་ཨ་རི་གི་མེ་ས་ཆུ་སེ་ཊི་གི་ཨ་ནི་གྲོས་ཚོགས་འཐུས་མི་ཇིམ་མ་གྷ་ཝུན་ཁོ་རང་ཆགས་བསྡད་རེད། ཁོ་རང་ངོས་ནས་རྒྱབ་སྐྱོར་འདི་འདྲ་ཞིག་ཁྲིམས་འཆར་བསྣམས་པ་དེ་ལ་ང་ཚོ་གི་ད་ས་གནས་ནིའུ་ཡོག་དང་ནིའུ་ཇེ་སི་རེད། ཨ་ནི་དང་བྱང་ཨ་རི་གི་ཨ་ནི་ཅིག་སྤྱི་འཐུས་རྣམ་པ་གཉིས་ང་ཚོ་མཉམ་རུབ་ཐོག་ནས་ཁོ་རང་དངོས་སུ་དེ་ང་ཚོ་གི་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་གདན་འདྲེན་ཞུས་པའི་ཐོག་ནས་ཁོ་རང་ལ་ཐུགས་རྗེ་ལེགས་འབུལ་གྱི་བསྔགས་བརྗོད་ཞུ་ཡ་རེད། འོ་འདི་འདྲ་ཞིག་ཞུས་པའི་ཐོག་ནས་དེའི་ཐོག་ནས་ཨ་ནི་ང་ཚོ་ངོས་ནས་ཅིག་ད་གཞན་པ་ལ་ང་ཚོ་གི་ཅིག་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ཞུ་གཏུག་འགྲོ་བཞིན་ང་ཚོ་རིམ་པ་འགྲོ་བྱས་རེད། འོ་འདི་སྙན་སེང་ཞུ་ཡ་ཡིན། ལགས་རེད། ནོར་བུ་ཚེ་རིང་ལགས། ད་ལྟ་ཛ་དྲག་གི་ད་དུང་ཕྱག་ལས་གནང་དགོས་ཡ་ནང་ལོགས་ལ་ད་དེ་ཁྲིམས་འཆར་དེ་གྲོས་ཚོགས་གོང་མ་ནས་ཡར་ཐོན་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་དེ་ད་ལྟ་ཁྲིམས་འཆར་དེ་ད་དེ་ག་རེ་གནང་ཐུབ་ཡ་ཡོད་རེད། ས་གནས་སོ་སོ་སོ་ངོས་ནས་ག་རེ་གནང་ཐུབ་ཡ་རེད་དགོངས་ཀྱི་ཡོད་ན་ལགས། ད་དེ་ནི་ད་ལྟ་དེ་ཁྲིམས་འཆར་དེ་ད་གྲོས་ཚོགས་འོག་མའི་ ཐོག་ནས་ད་འདི་ང་ཚོ་ལ་འོས་འཕེན་བྱས་འདུག་རྒྱལ་ཁ་ཐོབ་པ་དེ་ཡིན་པ་ད་ལྟ་གྲོས་ཚོགས་གོང་མའི་སྒང་ལ་ད་ལྟ་འགྲོ་རྒྱུ་འདི་གོ་དུས་ང་རང་ཚོའི་ངོས་ནས་ཅིག་ས་གནས་ས་ཐོག་ལ་ཡོད་མཁན་བོད་པ་ཚང་མའི་ངོས་ནས་ཁྱབ་ཁོངས་སོ་སོའི་གི་ཅིག་དཔེར་ན་ག་རེ་ཟ་ཕ་གིའི་གྲོས་ཚོགས་འཐུས་མི་རེད། མངའ་སྡེའི་འཐུས་མི་རེད། དེ་ཚོ་ལ་ཁྲིམས་འཆར་དེ་ཐོག་ལ་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་མུ་མཐུད་ནས་ང་ཚོ་གི་ཅིག་ཕར་ཤུགས་འགྲོ་སྐྱོན་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན་འདི་གི་ཅིག་ཞུ་གཏུག་ཙང་ང་བཅས་ང་ཚོ་གཅིག་གཅིག་གཉིས་མཐུད་བྱས་ནས་ནི་ང་ཚོ་གྲུབ་འབྲས་ཐོན་གྱི་རེད། མ་གཞི་ཐད་ཀར་མི་གཅིག་གཉིས་ལ་ང་ཚོ་འབྲེལ་བ་བྱས་བྱས་ང་ཚོ་གི་གྲུབ་འབྲས་ཐོན་ཡས་འདྲ་བོ་ཅིག་མེད་པ་འདྲ་བོ་ཅིག་སོ་སོ་གི་འདི་འདྲའི་འདྲ་བོ་མྱོང་ཚོར་བྱུང་སོང་། དཔེར་ན་ཆ་བཞག་ན་ད་ལྟ་ཉེ་བའི་ཆར་ལ་ང་ཚོ་གི་ནིའུ་ཡོག་ནིའུ་ཇེར་སི་ནང་ལོགས་ལ་ད་ལྟ་ང་ཚོ་གི་ཨ་མ་དབྱངས་ཅན་ལགས་ངོས་ནས་ཅིག་བོད་པའི་རྒྱལ་དར་ཕར་བཙུགས་ཡས་དེ་ཚོ་ཅིག་སོ་སོ་རང་གི་མ་སྐུལ་དང་བླངས་ཐོག་ནས་ལས་འགུལ་སྤེལ་བ་ཅིག་དེ་འདྲའི་ནུས་དགོས་དུས། ཏན་ཏན་ང་རང་ཚོ་གི་ཅིག་བྱང་ཨ་རི་ནང་ལོགས་བོད་པ་ག་པར་བཞུགས་ཡོད་ན་ཚང་མའི་ངོས་ནས་དེ་འདྲའི་ཐོག་ནས་ཅིག་སོ་སོ་གི་ཅིག་ཚོགས་པ་དང་སྒྲིག་འཛུགས་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཡ་གལ་ཡོད་མ་རེད། སོ་སོ་ངོས་ནས་ཅིག་ཁྱབ་ཁོངས་ལ་ཡོད་རྒྱུ་གི་ཨ་ནི་གྲོས་ཚོགས་འཐུས་མི་རེད། དེ་ཚོ་ལ་ཕར་ཞུ་གཏུག་མུ་མཐུད་ནས་གནང་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཡིན་པ་འདྲ་བོ་ཅིག་སོ་སོ་གི་དེ་འདྲའི་བསམ་ཚུལ་ཡོང་གི་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་ལགས་སེ། ནོར་བུ་ཚེ་རིང་ལགས་ཐུགས་རྗེ་ཆེ། ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ནིའུ་ཡོག་དང་མཉམ་དུ་ལ་ཡ་བྱང་ཁ་ལི་ཧྥོ་ནི་ཡ། ད་ལྟ་ཁ་ལི་ཧྥོ་ནི་ཡ་བར་ཀི་ལི་ཉེ་འདབས་གཡས་གཡོན་དུ་བ་ལ་བོད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕ་གི་ས་གནས་ཚགས་ཚུད་པོ་ཡོད་རེད། ཨ་ནི་ཁ་ལི་ཧྥོ་ནི་ཡ་དེ་སྤྱིར་བཏང་ནས་ད་ལྟ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ད་རེས་དཔེར་ན་གྲོས་ཚོགས་ཀྱི་བགྲོ་གླེང་གདེང་འཇོག་ཐོག་ལ་ཡ་སྤྱི་མཐུན་ཚོགས་པའི་ཚོགས་མི་དཔེར་ན་འཐུས་མི་ཡང་ཀིམ་གྱིས་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་སོང་ང་། ད་ལྟ་ཁོ་རང་ཕེབས་ས་ཕ་ནས་རེད། ད་ག་ནང་བཞིན་ད་ལྟ་སྐུ་ཞབས་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཌའི་ཨན་ཕའིན་སི་ཊིན་ནས་སྔོན་མ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ཕ་ནས་ཁ་ལི་ཧྥོ་ནི་ཡ་ནས་ཕེབས་ཡོད་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་གནང་མྱོང་བ་ནེན་སི་པེ་ལོ་སི་ཆ་བཞག་ན་ཞེ་པོ་ཅིག་ཤུགས་རྐྱེན་ལྡན་པ་རེད། ཁ་ལི་ཧྥོ་ནི་ཡ་ནས་ཆགས་འགྲོ་གི་ཡོད་རེད། ད་ཁོ་རང་ཚོ་ད་ཕ་གིའི་བོད་པ་ཚོའི་བར་དུ་འབྲེལ་བ་ཞེ་པོ་ཅིག་དམ་ཟབ་ཡོད་རེད། དེ་རིང་ང་ཚོའི་ས་གནས་ཁ་ལི་ཧྥོ་ནི་ཡ་ནས་ད་འཐུས་ཚབ་བཟོ་འདྲ་བྱས་བྱས་ཨ་ནི་བཀྲ་ཤིས་རྒྱ་མཚོ་ལགས་གདན་འདྲེན་ཞུས་བྱས། བཀྲ་ཤིས་རྒྱ་མཚོ་ལགས་ལ་ཡ་ད་ཁ་ལི་ཧྥོ་ནི་ཡ་ལ་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ད་རེས་ཕ་གིར་དེའི་གྲུབ་འབྲས་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད། བྱེད་དུས་ཙམ་པ་ཁོ་རང་གི་གཟིགས་ཚུལ་ག་རེ་བྱུང་ཡོད་མེད་འདིའི་ཐོག་ལ་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་རྒྱ་མཚོ་ལགས། ད་ལྟ་ཁྱེད་རང་གིས་ད་རེས་ཀྱི་ཁྲིམས་འཆར་འདིའི་ཐོག་ལ་ཡ་གཟིགས་ཚུལ་ག་རེ་ཡོད་ན། མ་འོངས་པ་ད་དུང་ཕྱག་ལས་གནང་དགོས་ཡ་བཟོ་འདྲ་ཅིག་ག་རེ་ག་རེ་གཟིགས་ཀྱི་ཡོད་ན་ཏོག་ཙམ་ཅིག་གསུངས་དང་ལོ། ད་རེས་ཀྱི་ཁྲིམས་འཆར་འདི་འདུག་སེ་ཅིག་གཏན་འབེབས་ཆགས་པ་འདི་གནས་ཚུལ་གོ་བ་དང་དངོས་གནས་དྲང་གནས་ཀྱི་བོད་པ་ཅིག་ཡིན་པའི་ཆ་ནས་དགའ་ཚོར་ཞེ་པོ་བྱུང་སོང་། སེམས་ནང་ལ་ཡ་ལོ་གསར་གྱི་རྔན་པ་ད་ཡོད་ན་མེད་ན་ཅིག་རག་སོང་བསམ་པ་རེད་ཅིག་དེ་འདྲ་ཅིག་ཚོར་བ་ཞེ་པོ་བྱུང་སོང་། ད་འདི་ལ་ཡ་འདི་རྒྱབ་ལོགས་ལ་ཡ་ད་ཕྱག་ལས་གནང་མཁན་དཔེ་མང་པོ་ཡོད་རེད། ཚང་མ་ལོག་ལ་ཡ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དེ་རེད། ཁོང་གི་བཀའ་སློབ་ལམ་སྟོན་ད་ག་རང་གི་ད་ང་ཚོ་བྱིན་རླབས་ཀྱི་ད་འདུག་བྱུང་མགྱོགས་ཅིག་རེད། ང་ཚོ་ཚང་མ་གི་རེད་བ། ད་ང་ཚོ་ཚང་མ་དེ་འདྲ་ཅིག་བྱུང་ཤག་དགའ་བོ་བྱུང་སོང་། དཔེ་ཡག་པོ་རེད་དེ་བྱས་པ་འདུག་ཟེར་ཞིག་མ་ཞུ་བ་བྱས། ད་རྒྱ་བལ་འབྲུག་གསུམ་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ག་ས་ལ་ང་ཚོ་བོད་པ་གྲམ་བསྡད་ཡོད་རེད། ད་ང་རང་ཚང་མ་ལོ་དཔོན་པོ་རེད། ད་གཞོན་སྐྱེས་རེད། ད་དེ་ནི་ད་ལོ་ཆེ་ཆུང་བ་ང་ཚོ་ཚང་མ་ལ་ཡ་འགན་ཅིག་ཡོད་རེད། ང་ཚང་མ་ལ་རེད་བ། དཔོན་པོ་རྐྱང་རྐྱང་ཅིག་གིས་འགན་འཁྱེར་ཡ་མ་རེད། ང་ཚོ་མི་ད་དཀྱུས་མ་ཅིག་ཡིན་ནའི་རེད། སུ་ཡིན་ནའི་ང་ཚོ་འགན་འཁྱེར་བའི་ཐོག་ནས་སོ་སོ་རྩ་དོན་འདི་ནམ་ཡང་བརླག་བཅུག་རྒྱུ་ཡོད་མ་རེད། བརྗེད་རྒྱུ་ཡོད་མ་རེད། འདི་ང་ཚོ་ག་དུས་ཡིན་ནའི་ང་ཚོ་དྲན་དགོས་རེད། སེམས་ལ་བཅངས་དགོས་རེད། ལས་ཀ་ཆུང་ཆུང་བྱས་པ་ཡིན་ནའི་རྩ་དོན་དོན་དག་བྱེད་ཀྱི་ཡོད་ཟེར་བྱས་དེ་འདྲ་ཅིག་སྒོམ་ཅིག་བྱས་པ་ཡིན་ན་དེའི་ལམ་དུ་ཡག་པོ་ཆགས་ཀྱི་རེད། ང་རང་དེ་འདྲ་ཚོར་གྱི་ཡོད། སོ་སོ་ངོས་ནས་འབད་བརྩོན་བྱེད་ཀྱི་ཡོད། ཡིན་ནའི་ཞེ་པོ་བྱེད་ཀྱི་ཡོད་འདི་འདྲ་ཞུ་གི་མེད་ད། དེ་སོང་ཙང་ང་ཚོ་ཚང་མས་ཀྱིས་འདི་འགན་འཁྱེར་དགོས་རེད། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡོང་གི་རེད་ན་རེད། ག་བ་ལ་ཡིན་ནའི་རེད། སོ་སོའི་དཔལ་འབྱོར་གནས་སྟངས་ཨའུ་ཙི་ར་བྱུང་ན། མོ་ཊ་དང་ག་རི་ད་ཅིག་ཁང་པ་དང་དེ་ནས་ཉོས། ཨ་ནི་སོ་སོ་སྤྲོ་འཆམ་ཅིག་ཡར་འགྲོ་མར་འགྲོ་ཟ་བཏུང་ཨ་ནི་སྒོར་གཞས་ར་འཁྲབ། དེ་འདྲའི་ཙམ་མ་ཡིན་པའི་གི་དེ་ཚོ་དགོས་ཡ་དགོས་རེད། དེ་ཚོ་ཙམ་མ་ཡིན་པའི་གི་སོ་སོ་རྩ་དོན་དེ་མ་བརླག་པ་བྱས། རྩ་དོན་དེ་སྒང་ལ་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་ག་ཚོད་མོ་ག་ཚོད་རྫིག་པོ་བྱས། ག་ཚོད་མོ་ག་ཚོད་དཔལ་འབྱོར་ཡོད་པ་ཡིན་ནའི་གི་ཡར་ཁྲ་ཁྲ་པ་ཁྲ་ག་རེ་བྱས་པ་ཡིན་ནའི་མ་བྱས་ན་ང་ཚོ་དཔྲལ་ཀོ་སྒང་ལ་R དེ་བྲིས་ཡོད་རེད་ད། རེ་ཕིའུ་ཇི་ལབ་ཡ་དེ་དེ་དག་ཡོད་མ་རེད་ད། དེ་ནམ་ཡང་བརྗེད་ཡ་ཡོད་མ་རེད། དེ་ང་སོ་སོ་འདྲ་པོ་བྱས་དེ་རང་ད་ག་རང་ཚོར་གྱི་ཡོད་རེད་བ། དེ་སོང་ཙང་ཚང་མས་ཀྱི་གནང་གི་ཡོད་རེད། ད་དུང་ནས་མུ་མཐུད་ནས་གནང་དགོས་རེད། དེ་ལས་ཅི་ཆེ། དེའི་ནང་ནས་ལྷག་པར་དུ་ང་ཚོ་གཞོན་སྐྱེས་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ང་ཚོ་གི་ཤུགས་སྐྱོན་ཡ་རེད་ཤག་གཞོན་སྐྱེས་ཚོ་ལ་ཡ་ལམ་སྟོན། ལྷག་པར་དུ་SFT རེད། གཞོན་ནུ་རེད། ད་དེ་བ་ལ་ཡ་ཕྱག་ལས་སུས་ར་ཅིག་གི་བོད་རྩ་དོན་དོན་དག་ལ་བུད་མེད་ཚོགས་པ་རེད། རྩ་དོན་དོན་དག་ལ་སུས་ཕྱག་ལས་གནང་དགོས་ན་ཚང་མ་ལ་རྒྱབ་སྐྱོར་བྱེད་ཡ། གཞོན་སྐྱེས་ཚོ་འདི་ནང་ལ་ཡ་མཉམ་ཞུགས་བྱེད་བཅུག་ཡ། ང་ཚོ་དེ་བ་ལ་ལམ་དབུ་མ་དང་རང་བཙན་དང་དེ་འདྲས་མ་རྩོད་པ་ཐོག་ནས་དངོས་གནས་ལམ་ཁ་འགྲོ་ས་ལོགས་ཀ་ལོགས་ཀ་རེད་དེ་སླེབས་ས་གཅིག་རེད་ད། ནང་མི་ངོས་ནས་བསླབ་བྱ་དེ་འདྲས་ཅིག་སྐྱོན་ཅིག་གང་ལྟར་སྤུ་གུ་གཞོན་སྐྱེས་ཚོ་ལ་ཡ་དེ་འདྲས་བསླབ་སྟོན་བྱས་བྱས་གང་ལྟར་ཁོང་ཚོ་ང་ཚོ་གི་དཔོན་པོ་བཟོ་ཐུབ་ཡག་གི་ ཚང་མས་ཀྱི་འབད་བརྩོན་གནང་རོགས་གནང་། འདི་དང་ཆབས་ཅིག་ང་རང་ཚོ་ད་མི་སྣ་མང་པོ་སློབ་སྦྱོང་ཡོད་རྒྱུ་དང་ཕྱག་ལས་གནང་མཁན་ད་མཐོ་རིམ་མང་པོ་མཐོ་པོ་མང་པོ་ཅིག་ན་ཕྱག་ལས་གནང་མཁན་མང་པོ་ཡོད་རེད། ལྷག་པར་དུ་གྲོས་ཚོགས་འཐུས་མི་རྒན་པ་མང་པོ་ཅིག་འདས་གྲོངས་ཕེབས་དགོས་པ་རེད། ད་གཞོན་སྐྱེས་མང་པོ་ཡོད་རེད། གཞོན་སྐྱེས་མང་པོ་ཅིག་བོད་པའི་གི་རྩ་དོན་སྐོར་ལ་ཧ་གོ་གི་ཡོད་མ་རེད། འདི་ང་ཚོ་ལོ་བི་གི་གནང་གི་ཡོད་རེད། དེ་ལས་སོ་སོ་ས་གནས་ཡིན་ན་རེད། དགའ་བོ་ཉེ་བོ་ཡིན་ན་རེད། ཕྱིན་རྗེས་གང་ལྟར་གཞོན་སྐྱེས་ཚོ་ང་ཚོ་བོད་པའི་གི་ད་གཞོན་སྐྱེས་དཔོན་པོ་ཚོ་ཡོད་རེད་བ། སེ་ནེ་ཊར་དེ་ཚོ་ལ་ང་ཚོ་གི་འགྲེལ་བཤད་སྐྱོན་ཚེ་བོད་པའི་རྩ་དོན་འགྲེལ་བཤད་སྐྱོན། ང་ཚོ་རྫུན་མ་གང་ཡང་ཡོད་མ་རེད་བ། ཡིན་པ་དེ་བདེན་པ་བདེན་རྐྱང་རེད་བ། དེ་རིང་བཤད་པ་ནི་རང་འཇགས་རེད། སང་ཉིན་བཤད་པ་ནི་རང་འཇགས་རེད་བ། ང་ཚོ་རྫུན་མ་བཤད་གང་ཡང་ཡོད་མ་རེད་བ། དེ་སོང་ཙང་ག་རེ་ཡིན་པ་དེ་ཕྱི་གསལ་ནང་གསལ་ཞུས་རྗེས། རྒྱབ་སྐྱོར་སློང་ཡ་དང་རྒྱབ་སྐྱོར་རག་ཡ་དེ་ད་ལྟ་བར་དུ་ང་ཚོ་རྒྱབ་སྐྱོར་རག་མཁན་ཚང་མ་ད་རྒན་གོག་རྐྱང་རྐྱང་རེད། ཚང་མ་རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་ཁོང་སྐུ་ལས་མང་པོ་བསྐྱོན་པ་གི་ད་ཁོང་གི་གྲོགས་པོ་མང་པོ་དཔེ་ཡོད་རེད། ད་ཁོང་ཚོ་རང་གི་ད་ལྟ་བར་དུ་འཁྲིག་བསྡད་ཡོད་རེད། ད་གཞོན་སྐྱེས་སླེབས་དགོས་ཀྱི་ཡོད་རེད། སླེབས་ཀྱི་ཡོད་རེད། གཞོན་སྐྱེས་དེ་ཚོ་ལ་ད་ང་ཚོ་གི་དེ་བྱེད་དགོས་དེ་དེ་འདྲས་ཅིག་ད་སོ་སོ་ཚོར་སོང་། འོ་དེ་མཚམས་དེ་ནས་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་ད་བཀྲ་ཤིས་རྒྱ་མཚོ་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་ནི། དེ་ནས་ད་ལྟ་མི་ནི་སོ་ཊ་ནང་ལ་ཡ་བཞུགས་གདན་འཇགས་པ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཆོས་བཟང་ལགས་ཕེབས་ཡོད། བསྟན་འཛིན་ཆོས་བཟང་ལགས། ད་ལྟ་གཞོན་སྐྱེས་མང་པོ་ཅིག་གིས་ད་རེས་ལས་འགུལ་འདི་ནང་ཞུ་གཏུག་གནང་ཡ་དང་འབྲེལ་གནང་ཡོད་རེད། བྱེད་དུས་ད་རེས་ཁྱེད་རང་གི་གཟིགས་ཚུལ་ལ་ཡ་ད་རེས་ཁྲིམས་འཆར་འདིའི་ཐོག་ནས་མ་འོངས་པ་གཞོན་སྐྱེས་ཚོས་ཀྱི་རིག་པ་སྒྲིམ་དགོས་ཡ་དང་ཤུགས་ལས་སྐྱོན་དགོས་ཡ་སྐུ་ལས་སྐྱོན་དགོས་ཡ་སོགས་ཤིག་ག་རེ་གཟིགས་ཀྱི་ཡོད་ན་ང་ཚོ་དེ་ངོ་སྤྲོད་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་རེད། ཨ་ནི་ད་ང་ཚོའི་བོད་ཀྱི་ལོ་གསར་གྱི་ཚེས་6་དང་སྟབས་བསྟུན་ལ་ཨ་རིའི་གྲོས་ཚོགས་འོག་མས་ཀྱི་བོད་རྒྱའི་དཀའ་རྙོག་སེལ་ཡ་གི་གྲོས་ཆོད་དེ་གཏན་ལ་ཕབ་པ་རེད། ཨ་ནི་འདི་ལ་དམིགས་བསལ་གྱི་འཚམས་འདྲི་དང་དགའ་བསུ་ཞུ་གི་ཡོད། ཡིན་ན་ཡང་ད་ང་ཚོ་རི་དང་པོ་དེ་འཛེག་ཐུབ་ཡོད་རེད། ཡིན་ན་ཡང་རི་གཉིས་པའི་དེ་ད་ལྟའི་འཛེག་དགོས་ཡོད་ར། ང་ཚོ་གི་ཨ་རིའི་གྲོས་ཚོགས་འོག་མས་ཀྱི་གཏན་ལ་ཕབ་ཡོད་རེད། ཡིན་ནའི་ཨ་རིའི་གྲོས་ཚོགས་གོང་མས་ཀྱི་སེ་ནེ་ཊི་གི་ད་གཞི་ནས་ང་ཚོ་གི་ག་ཚོད་རེད་ད་མུ་མཐུད་ནས་ལས་ཀ་བྱེད་དགོས་ཡོད་ར། ད་མི་ནི་སོ་ཊ་འདྲ་བོ་ཅིག་ཡིན་ན་ཨ་རི་མི་ནི་སོ་ཊ་འདྲ་བོ་ཅིག་ཡིན་ན་ང་ཚོ་སྤྱི་མཐུན་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཞུ་གཏུག་གི་ལས་འགུལ་དེ་སྤུངས་ཡོད་རེད། ཨ་རིའི་གྲོས་ཚོགས་འོག་མའི་གོང་མ་དང་འོག་མའི་གཉིས་ཀས་ཀྱི་ད་འཐུས་མི་རེད། འདི་མཉམ་དུ་ལས་བྱེད་མཉམ་དུ་ཐུག་ཨ་ནི་དམིགས་བསལ་གྱི་མི་ནི་སོ་ཊའི་གི་ད་དགའ་བསུ་ཞུ་ཡ་ལ་ཨ་ནི་ང་ཚོའི་གྲོས་ཚོགས་འོག་མའི་གི་འཐུས་མི་ཚང་མས་ཟེར་ན་མང་ཆེ་ཅིག་གིས་རྒྱབ་སྐྱོར་གནང་ཤག་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་ཤག་བྱས་ཙང་ནི་དངོས་གནས་ག་ཚོད་ང་ཚོ་གི་ཞུ་གཏུག་ལས་འགུལ་འདི་སྤུངས་ནས་གྲུབ་འབྲས་ག་ཚོད་རེད་དངོས་གནས་ཅིག་བཏོན་ཤག་བསམ་གྱི་འདུག་གཅིག་གིས་རྒྱབ་སྐྱོར་བྱས་ཐུབ་མི་འདུག་བྱས་ཐུབ་མི་འདུག་ཟེར་བ་རེད། ཨབ་སི་ཊེན་བྱས་ཤག་འོས་ཤོག་བླུགས་མི་འདུག་ད་ཁོ་རང་ད་ལྟ་ཨ་རི་སྲིད་འཛིན་ལ་སྲིད་འཛིན་གྱི་འོས་མི་ཡིན་དུས་གཅིག་བྱས་ན་འདི་དང་འབྲེལ་བའི་གི་འོས་ཤོག་བླུགས་ཡིན་གྱི་མ་རེད། རྒྱབ་སྐྱོར་བྱེད་ཀྱི་ཡིན་དང་མེད་ཀྱི་མ་ལབ་པ་བྱས་འོས་ཤོག་བླུགས་ཡོད་མ་རེད། བྱས་ཙང་ཨབ་སི་ཊེན་བྱས་པའི་དེ་ལ་བྱས་ཙང་ད་འདི་དམིགས་བསལ་གྱི་དཀའ་ངལ་ཞེ་པོ་ཅིག་རེད་མི་འདུག་བསམ་གྱི་འདུག་ང་ཚོའི་ད་ཨེན་ཇི་ཁྲེག་རེད། བེ་ཊི་མེ་ཁོ་ལམ། ཊོམ་ཨེ་མར། ཚང་མས་ཀྱིས་རྒྱབ་སྐྱོར་གནང་བ་འདི་ལ་དངོས་གནས་དྲང་གནས་བཀའ་དྲིན་ཆེ་བ་དང་ཨ་ནི་འཚམས་འདྲི་དགའ་བསུ་ཞུ་གི་ཡོད། ཨ་ནི་ད་ང་ཚོས་མུ་མཐུད་ནས་ག་རེ་བྱེད་དགོས་ཡོད་རེད་ཟེར་ན། ད་ཨ་རིའི་གྲོས་ཚོགས་གོང་མའི་སེ་ནེ་ཊི་གི་འཐུས་མི་མཉམ་དུ་ཐུག་ཡ་དང་འཐུས་མི་ཡིན་ནའི་འདྲ། ལས་བྱེད་ཡིན་ནའི་འདྲ། འདི་མཉམ་དུ་ཐུག་ཡ་དང་ནི་ང་ཚོའི་བོད་རྒྱའི་དཀའ་རྙོག་སེལ་ཡ་གི་གྲོས་ཆོད་དེ་ལ་ངོ་སྤྲོད་བྱས་བགྲོ་གླེང་ཚུགས་ཐུབ་ཡ། འདི་དམིགས་བསལ་གྱི་གཅིག་རེད་ཤག་བསམ་གྱི་འདུག་ཨ་ནི་ད་ལྟའི་མ་རེད། ཟླ་བའི་རྗེས་མའི་གི་སྤྱི་ཟླ་3་པའི་གི་ཚེས་11་12་ལ་ཨ་ནི། ICT International Campaign for Tibet གི་ཨ་ནི་ཞུ་གཏུག་ཉིན་མོ་Lobby Day ཚུགས་ཀྱི་འདུག Tibet Lobby Day། ཨ་ནི་འདི་ལ་དམིགས་བསལ་གྱི་ད་མི་ནི་སོ་ཊ་ནས་གཞོན་སྐྱེས་མང་པོ་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་ཨ་ནི་འདིའི་སྐབས་ལ་སོ་སོ་གི་ཨ་རི་གྲོས་ཚོགས་ད་འོག་མའི་གི་འཐུས་མི་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་གོང་མའི་གི་འཐུས་མི་དང་ལས་བྱེད་དེ་ཚོ་ལ་གྲོས་ཆོད་འདིའི་སྐོར་ལ་བགྲོ་གླེང་ཚུགས་ཡ་དང་ངོ་སྤྲོད་བྱེད་ཡ་དང་རྒྱབ་ལྗོངས་དེ་ཚོ་འགྲེལ་བཤད་རྒྱག་ཡ་དང་དེ་ཚོ་དམིགས་བསལ་གྱི་གནད་འགག་ཅིག་རེད་བསམ་གྱི་འདུག་ཨ་ནི་འདི་མཉམ་དུ་ད་སོ་སོའི་ངོ་ཤེས་པ་དང་འདི་ཚོ་ལ་ངོ་སྤྲོད་བྱེད་ཡ་དང་། དམིགས་བསལ་གྱི་ ད་སློབ་ཕྲུག་ཡིན་ན་ནི་སོ་སོ་གི་གྲོགས་པོ་གྲོགས་མོ་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་དང་། བོད་པ་གཅིག་པུ་གིས་རྒྱབ་སྐྱོར་བྱེད་ཡ་བྱེད་དགོས་མ་རེད། ཕྱི་རྒྱལ་མི་དང་ཨ་རི་ལ་བཞུགས་མཁན་སུ་ཡིན་ནའི་འདི་ཧ་གོ་གི་ཡོད་ན་ནི་ཕན་ཡ་མི་ཤེས་གནོད་ཡ་ཡོད་མ་རེད། བྱས་ཙང་ང་ཚོ་གི་གོ་རྟོགས་སྤེལ་ཡ་དེ་ང་ཚོ་གང་ཐུབ་ཐུབ་ཅིག་ཤུགས་རྒྱག་དགོས་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ད་བར་དུ་མི་ནི་སོ་ཊ་གཅིག་པོ་མ་རེད། ས་གནས་ཚང་མས་ཀྱི་དངོས་གནས་དྲང་གནས་ནུས་པ་གཅིག་ཏུ་སྤུངས་ནས་ཨ་ནི་ཕྱག་ལས་གནང་ཡོད་རེད། ཨ་ནི་ད་དེ་རིང་ཕྱག་ལས་གནང་བའི་འདི་ལ་གྲུབ་འབྲས་གསལ་པོ་གསལ་རྐྱང་ཅིག་ཐོན་ཤག་བསམ་གྱི་འདུག་ཨ་རི་གྲོས་ཚོགས་འོག་མའི་གི་གྲོས་ཆོད་འདི་གཏན་ལ་ཕབ་ཡོད་ཙང་། ཡིན་ན་ཡང་ད་ང་ཚོ་གི་ལས་ཀ་འདི་ཚར་ཡོད་མ་རེད། མུ་མཐུད་ནས་ང་ཚོ་དཀའ་ལས་རྒྱག་དགོས་ཡོད་རེད། འདི་གསལ་པོ་གསལ་རྐྱང་ཅིག་རེད་ཤག་བསམ་དྲན་གྱི། ལགས་ལགས་སེ། བསྟན་འཛིན་ཆོས་བཟང་ལགས། ཨ་ནི་ང་ཚོ་ལས་རིམ་འདི་ཐོག་ཕལ་ཆེར་ཁྱེད་རང་གི་དགོངས་ཚུལ་གསུངས་པ་ཐུགས་རྗེ་ཆེ་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་ང་ཚོ་གནད་དོན་གླེང་མོལ་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་ཞུ་མཁན་ང་བཀྲ་ཤིས་དབང་ཕྱུག་ཡིན། མ་བྱས་པ་བདེ་པོ་བཞུགས། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་གཤམ་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཨ་རིའི་གཞུང་གི་གནད་ཡོད་མི་སྣ་ཁག་ཅིག་གདན་ཞུས་ཐོག་ཤིང་འབྲུག་ལོའི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་འདུག་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁ་སང་གཟའ་པ་སངས་སྤྱི་ཟླ་2་པའི་ཚེས་16་ཉིན་བོད་ཤིང་འབྲུག་ལོའི་བོད་ཀྱི་ལོ་གསར་གྱི་མཛད་སྒོ་གནང་ཡོད་པ་དང་། སྐབས་དེར་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨོ་ཛ་རེ་ཛེ་ཡ་ལགས་ཀྱི་ལས་ཁུངས་ཀྱི་སློབ་སྟོན་པ་ཨ་ལི་སན་བེ་ཏྲ་ལགས་ཆེད་ཕེབས་ཀྱིས་ལོ་གསར་ལ་འཚམས་འདྲི་གནང་འདུག་ཁོང་གིས་ད་རེས་དེར་བཅར་རྒྱུ་བྱུང་བར་དགའ་པོ་བྱུང་བའི་སྐོར་ངོ་སྤྲོད་གནང་པ་མ་ཟད། འདས་པའི་ལོ་དེའི་ནང་བོད་ཀྱི་གནད་དོན་ཐད་ལ་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་དང་། ལྷག་པར་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་གནང་བའི་སྐབས། ཨ་རིས་གཙོས་པའི་རྒྱལ་ཁབ་20་ཙམ་གྱིས་རྒྱབ་སྐྱོར་གནང་ཡོད་པའི་སྐོར་གསུངས་ཡོད་པ་དཔེ་མཚོན་གསུངས་འདུག་ཡོ་རོབ་ཡུལ་གྲུ་ཨོ་སི་ཁྲུ་ཡ་གི་གྲོས་ཚོགས་འཐུས་མི་གུ་རེན་ཁུ་ཀར་ལགས་ཀྱིས་སྤྱི་ཟླ་2་པའི་ཚེས་15་ཉིན་ཡུལ་དེའི་ནང་ལ་གནས་བཞུགས་བོད་དོན་ཞུ་གཏུག་ལས་འགུལ་བ་གཞོན་སྐྱེས་ཁག་ཅིག་དང་མཉམ་ཡུལ་དེའི་གྲོས་ཚོགས་སུ་ཐུག་འཕྲད་གནང་ཡོད་པ་མ་ཟད། ཁོང་གིས་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་ཐོག་མཇལ་འཕྲད་གནང་བའི་འདྲ་པར་དང་མཉམ་གནས་ཚུལ་བཀོད་གནང་བའི་ནང་། བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་ཤེས་རྟོགས་བྱུང་དུས་ཧོན་ཐོར་བ་གསུངས་ཤིང་། གནད་དོན་དེའི་ཐད་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་འདུག་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྣམ་གཉིས་གཟའ་མཇུག་ཏུ་མཇལ་འཕྲད་གནང་བའི་སྐབས། བོད་ནང་དུ་གཏན་འཇགས་སློབ་གྲྭ་མཚམས་འཇོག་བྱ་དགོས་པ་སོགས་གནད་དོན་ཁག་གསུམ་གྱི་ཐོག་ལ། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་གི་དཔོན་རིགས་ལ་གསལ་སྟོན་གནང་དགོས་པའི་སྐོར། དབྱིན་ཇིའི་ནང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་དབྱིན་ཇིའི་ཕྱི་སྲིད་ལས་ཁུངས་སུ་ཞུ་ཡིག་ཕུལ་ནས་འབོད་སྐུལ་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་འདི་བཀོད་སྒྲིག་གནང་མཁན་མཁའ་འགྲོ་དབྱངས་མཚོ་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།